ད་ད་ལྟ་འགྲོ་བཞིན་པ་གི་འདི་ལ། ག་རེ་ཟེར་དགོས་རེད། ཆོས་དང་མ་འབྲེལ་བའི་ཐོག་ནས་བྱམས་སྙིང་རྗེ་ཨ་ནི་སྒོམ་སྟངས་ཅིག་གི་ཐོག་ལ་འགྲོ་བསྡད་ཡོད་རེད། ད་ལྟ་དེ་བྱམས་སྙིང་རྗེ་གི་རིམ་པ་དང་པོའི་བཟོ་འདྲ་པོ་ཅིག་དེ་བྱེད་དུས་ཙ་ནས་ཨ་ནི་ཆོས་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཡོང་དུས་ད་ད་ལྟ་སེམས། ཁ་སང་ནས་ལབ་པ་ནང་བཞིན་གཅིག་གིས་སྙིང་རྗེ་སྐྱེ་ཡས་ལ་དང་པོ་འདི་ལ་ཕ་གི་འདི་ལ་སེམས་ཐག་ཉེ་པོ་ཅིག་དགོས་ཀྱི་ཡོད་དུས། སེམས་ཐག་ཉེ་པོ་ཡོང་ཡས་ཀྱི་ཐབས་གཅིག་དེ་ཨ་ནི་སེམས་ཅན་འདི་གི་དེ་ང་དང་གཅིག་པ་རེད་བསམ་པ་དེ་བྱས། དེའི་སྐོར་ལ་ཏོག་ཙམ་བཤད། ད་སྐད་ཆ་ཁ་སང་ནས་ཁ་ཉིན་ཏོག་ཙམ་བཤད་པ་རེད། ད་གཅིག་དེ་ཕར་ཕྱོགས་དེ་སོ་སོ་ལ་ཡང་ཕན་ཐོགས་ཡོང་གི་ཡོད་པ། ཕར་ཕྱོགས་དེ་ལ་བརྟེན་ནས་སོ་སོ་ལ་ཕན་ཐོགས་ཡོང་གི་ཡོད་པ་དེ་མཐོང་ན། ཡང་སེམས་ཐག་ཉེ་པོ་ཡོང་ཡ་ཅིག་དེ་ཡོང་གི་ཡོད་རེད། ད་ཆོས་དང་མ་འབྲེལ་བའི་ཐོག་ནས་དེ་ཕར་ཕྱོགས་དེ་སོ་སོ་ལ་ཕན་ཐོགས་ཡོང་བ་བསམ་བློ་བཏང་པ་ཡིན་ན། ག་རེ་ཟེར་དགོས་རེད་ད། ཁ་སང་སྐད་ཆ་ཕ་གི་ནམ་རྒྱུན་དཔེ་ཁྲིད་ཉན་བསྡད་མཁན་ཡིན་ན། བདེན་བཞི་རིམ་པ་དང་པོའི་ནང་ལ་འགྲོ་བ་ནང་བཞིན་ད་རྟེན་འབྲེལ་གྱི་ཐོག་ནས། ཨ་ནི་སོ་སོའི་གི་བདེ་སྐྱིད་ཐམས་ཅད་ཨ་ནི་ཐམས་ཅད་ལབ་ཆོག་གི་ཡོད་ན་མེད་ན། ད་གང་ཅི་90%ད་སེམས་ཅན་ཐམས་ཅད་ལབ་ཆོག་པ་རེད། ད་དངོས་སམ་བརྒྱུད་པའི་སྐད་ཆ་རེད་མ་གཏོགས་སེམས་ཅན་གཞན་ལ་བརྟེན་ནས་ཡོང་གི་ཡོད་པ་ཅིག་སེམས་ཅན་གཞན་དང་གཞན་དུ་མ་ཚོགས་པ་ལ་བརྟེན་ནས་ཨ་ནི་གཞི་ནས་སོ་སོའི་བདེ་སྐྱིད་དེ་ཡོང་གི་ཡོད་པ་དེ་བསམ་བློ་བཏང་པ་ཡིན་ན། སེམས་ཅན་བདེ་སྐྱིད་དེ་སོ་སོའི་གི་བདེ་སྐྱིད་འབྱུང་སའི་གི་གཞི། བདེ་སྐྱིད་ཀྱི་འབྱུང་ཁུངས་ཡིན་པ་མཐོང་ཡོང་དུས་ཙ་ནས་ཡང་སེམས་ཐག་ཉེ་པོ་ཡོང་ཡ་ཅིག་ཡོང་གི་ཡོད་རེད། ད་བྱས་ཙང་སོ་སོའི་བདེ་སྐྱིད་དེ་སེམས་ཅན་གཞན་དང་གཞན་ལ་བརྟེན་ནས་བྱུང་སྟངས་བསམ་བློ་བཏང་པའི་སྐབས་ལ། ཨ་ནི་ག་རེ་འདྲ་ཅིག་གི་རང་ཤེད་ཚ་དྲགས་པའི་སྐྱོན་ཡིན་ན་ག་རེ་ཡིན་ན་མཚམས་མཚམས་ལ་ག་རེ་ཟེར་དགོས་རེད། ཁོ་མེད་ན་ངའི་བདེ་སྐྱིད་དེ་ཡོང་ད་ཡོང་གི་མ་རེད། དེ་ཡིན་ན་ཁོ་ལ་ང་ལ་ཕན་སེམས་མེད་པ་ཟེར་ནས་བཟོ་འདྲ་པོ་དང་དེ་འདྲའི་ཅིག་གི་བསམ་བློ་ཅིག་རིགས་དེ་བྱས་ནས་ཕ་གི་དེ་ཡི་ཕར་ཕྱོགས་དེ་བཀའ་དྲིན་ཆེན་པོ་ཡིན་པ་ལ་རྒྱུ་མཚན་མ་འགྲོ་མཁན་ཅིག་ཁོས་ཀྱི་ཁོ་ལ་ཁོ་སོ་སོ་ལ་ཕན་འདོགས་བྱེད་ཡིན་པའི་བསམ་བློ་དེ་མ་སླེབས་མཁན་ཅིག་མཚམས་མཚམས་ལ་ཡོང་བསྡད་ཡོད་ས་རེད། ད་ཡིན་ན་ཡང་བསམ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 ་ན་བསམ་བློ་དེ་ཡི་ཐོག་ནས་ཨ་ནི་ཕར་ཕྱོགས་དེ་སོ་སོ་ལ་ཕན་འདོགས་བྱེད་ཡིན་པའི་བསམ་བློ་དེ་སླེབས་ཐུབ་ཡོད་ཅིག་དེ་སླེབས་ན་ཨ་ནི་སེམས་ཐག་ཉེ་པོ་ཡོང་ཡ་ཅིག་ཆགས་ཀྱི་ཡོད་རེད། ད་དེ་ག་རེ་ཟེར་དགོས་རེད། ནང་པའི་གཞུང་ནས་བཤད་པའི་ད་ཚན་རིག་དང་ལྟ་གྲུབ་རེད་བ། དེ་དང་ད་ལྟ་ང་ཚོས་ད་བྱང་ཆུབ་སེམས་བློ་སྦྱང་ཡ་སྐད་ཆ་བཤད་ཡོང་དུས་ད་ཉམས་ལེན་ཆགས་འགྲོ་བ། གཞུང་ནས་བཤད་པའི་ཉམས་ལེན། དེ་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། གཞུང་ནས་ཕ་གི་དེ་ཚན་རིག་དང་ལྟ་གྲུབ་སྐད་ཆ་བཤད་ཡོང་དུས་དངོས་ཡོད་གནས་ཚུལ་ག་རེ་རེད་ཤག་ཞིབ་འཇུག་འདི་གཙོ་འདོན་བྱེད་དགོས་རེད་བ། ད་ད་ལྟ་ཉམས་ལེན་སྐད་ཆ་བཤད་ཡོང་དུས་ཙ་ནས་དངོས་ཡོད་གནས་ཚུལ་ག་རེ་རེད་ཤག་འདི་རྐྱང་རྐྱང་སྐད་ཆ་འདི་མ་རེད། དངོས་ཡོད་གནས་ཚུལ་འདི་གཞི་ལ་བཞག་པའི་ཐོག་ནས་སོ་སོ་ལ་ཕན་ཐོགས་ཡ་འདི་གོམས་འདྲིས་བཏང་། སོ་སོ་ལ་ཕན་མ་ཐོགས་ཡའི་བསམ་བློ་འདི་ཨ་ནི་བཏང་དགོས་ཡ་ཡོད་མ་རེད། སོ་སོ་ལ་ཕན་ཐོགས་ཡའི་བསམ་བློ་འདི་ཚུར་སྒྲུག་ད་ཉེ་རིང་འདྲ་བོ་བྱེད་དགོས་རེད། འདི་ནང་ལོགས་ནས་ཉམས་ལེན་བྱེད་པའི་སྐབས་ལ། བྱས་ཙང་དཔེར་ན་སོ་སོ་ལ་དཀའ་ངལ་ཞིག་འཕྲད་ཡོང་ན་དཀའ་ངལ་དེའི་རྐྱེན་རྩ་གཅིག་ཁོས་བྱས་རེད། དེའི་རྐྱེན་རྩ་གཅིག་ཁོས་བྱས་རེད་ཟེར་ན་རེད་ད་རེད་བ། དངོས་ཡོད་གནས་ཚུལ་ལ། ཡིན་ན་དེའི་བསམ་བློ་བཏང་ན་སོ་སོ་ཁོང་ཁྲོ་ཚ་རུ་འགྲོ་གི་རེད། སོ་སོ་མ་སྐྱིད་པ་ཆགས་ཀྱི་རེད། ཁོ་ཕན་ཐོགས་མེད་ཡིན་ཙང་དེའི་བསམ་བློ་དེ་མ་བཏང་པ་རེད། དངོས་ཡོད་གནས་ཚུལ་ལ་ད་གཅིག་པ་རེད། ད་དེ་ནང་བཞིན་གཅིག་གིས་སོ་སོ་ལ་བདེ་སྐྱིད་བྱུང་བ་ཡིན་ན་བདེ་སྐྱིད་དེ་ཁོ་ལ་བརྟེན་ནས་བྱུང་རེད། ཁོ་ལ་བརྟེན་ནས་བྱུང་རེད། དེ་འདུག་བསམ་བློ་བཏང་ཡོང་དུས་ཙ་ནས། ཕར་ཕྱོགས་འདི་ལ་ཕ་གི་སེམས་ཉེ་པོ་ཆགས་ཡོང་དུས་ཙ་ནས་འདི་གིས་ནི་སོ་སོ་ལ་ཕན་གྱི་ཡོད་རེད། ཁ་སང་ཁེ་ཉིན་ལབ་པ་ནི་གཟུགས་པོ་ལ་ཕན་གྱི་ཡོད་རེད། སེམས་ལ་ཕན་གྱི་ཡོད་རེད། བྱས་ཙང་བསམ་བློ་འདི་དང་དུ་བླངས་རེད། དངོས་ཡོད་གནས་ཚུལ་ལ། དངོས་ཡོད་གནས་ཚུལ་སྐད་ཆ་བཤད་པ་ཡིན་ན་བདེ་སྐྱིད་དེ་གཞན་ལ་བརྟེན་ནས་བྱུང་བ་ནང་བཞིན་དཀའ་ངལ་དེ་གཞན་ལ་བརྟེན་ནས་བྱུང་བ་ཆགས་བསྡད་ཡོད་རེད། བྱས་ཙང་དཀའ་ངལ་གཞན་ལ་བརྟེན་ནས་བྱུང་བའི་བསམ་བློ་དེ་ང་ཚོ་ལ་ཕན་ཐོགས་ཀྱི་མེད་ཡིན་ཙང་དེ་བཏང་མ་དགོས་པ་བྱས། ཡང་ནས་ཡང་དུ། གལ་སྲིད་བསམ་བློ་འཁོར་བ་ཡིན་ནའི་བཀག་དགོས་ཡ་བྱས། ད་བདེ་སྐྱིད་དེ་གཞན་ལ་བརྟེན་ནས་བྱུང་བའི་བསམ་བློ་དེ་ང་ཚོ་ལ་ཕན་ཐོགས་ཀྱི་ཡོད་ཡིན་ཙང་དེ་གོང་འཕེལ་དུ་བཏང་དགོས་པ། སྒོམ་ཟེར་ཉམས་ལེན་ཟེར་དེ་འོ་དེ་འདྲ་ཅིག་ལ་ཟེར་གྱི་ཡོད། ད་དེ་རེ་རེ་ནས་བསམ་བཏང་ཡས་ལ་སོ་སོ་ཡི་བསྡད་ས་རེད། དཔལ་འབྱོར་ལོངས་སྤྱོད་རེད། ཨ་ནི་གཟུགས་པོ་རེད། ཤེས་ཡོན་རེད། དེ་ཚང་མ་གཞན་ལ་བརྟེན་ནས་ཡོང་གི་ཡོད་པ། དེ་གཞན་སུ་དང་སུ་ལ་བརྟེན་ནས་ཡོང་གི་ཡོད་པ་རག་ལས་ཀྱི་ཡོད་པ་ཞིབ་ཚགས་པོ་བྱས་ནས་བསམ་བཏང་ཡས་རེད། ད་ཟ་ཡས་ལ་མཚོན་ན། ཨ་ནི་ད་དཔེར་ན་ང་འདྲ་བོ་ང་རང་ལ་ཆ་ནས་བསམ་བཏང་ན་གཞན་དག་གཅིག་པ་རེད་འགྲོ་ར། ད་དཔེ་མཚོན་འདྲ་བོ་ཅིག་ལབ་ན་ཆ་ཚང་ལབ་དགོས་ཀྱི་མ་རེད་དྲན་གྱི་འདུག་ད་ཟ་ཡས་ལ་མཚོན་ན་ཨ་ལས་ཁ་ཐུག་སྤྲད་ག་ཡོང་མཁན་དེ་ཁ་ལག་བཟོ་མཁན་གྱིས་སྤྲད་ག་ཡོང་དགོས་པ་རེད། ད་ཁ་ལག་བཟོ་མཁན་དེ་མེད་པ་ཡིན་ན་སོ་སོ་ལ་རྒྱུ་ཆ་ཡོད་པ་ཆ་བཞག་ན་ཡང་དུས་ཚོད་ཅིག་ཐོལ་པ་བཏང་དགོས་པ། དེའི་རྩིས་གཞི་དེ་ཁ་ལག་བཟོ་མཁན་ཕན་ཐོགས་ཡོང་དང་། ད་འདི་རྐྱང་རྐྱང་མ་རེད། ཕ་གིའི་རྒྱུ་ཆ་འདི་དགོས་ཀྱི་ཡོད་རེད། རྒྱུ་ཆ་འདི་འཁྱེར་ཡོང་དུས་ད་ཉོ་ཆ་རྒྱག་མཁན། ཨ་ནི་བཙོང་མཁན་དེ་ཚོ་ལ་རག་ལས་བསྡད་ཀྱི་ཡོད་རེད། ད་བཙོང་མཁན་ཨ་ནི་ཕ་གིའི་བཙོང་མཁན་འདི་མེད་པ་ཡིན་ན་སོ་སོ་པེ་ཤ་ཡོད་ནའི་བཙོང་མཁན་མེད་པ་ཡིན་ན་ད་ཕ་གིའི་ཞིང་ཁ་བཏབ་ས་དང་དེ་ཚོ་ལ་ཉོ་གར་འགྲོ་དགོས་ན་དུས་ཚོད་མང་པོ་ཅིག་དེ་འཕྲོ་བརླག་འགྲོ་ཤག་ཡོད་རེད། དེ་འཕྲོ་བརླག་མ་འགྲོ་ཡས་དེ་བཙོང་མཁན་དེ་ཚོས་བཟོས་ཡོང་གི་འདུག་ད་འདི་ལས་ཕར་ཚུར་སྐྱེལ་མཁན། འདི་ཕར་ཚུར་བཏབ་མཁན་འདི་ཐམས་ཅད་ལ་རག་ལས་དགོས། བཏབ་མཁན་འདི་གས་དེ་མེད་པ་ཡིན་ན། སོ་སོ་སོ་གནའ་སྔ་མོ་ནང་བཞིན་སོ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 ས་བཏབ་བྱས་ན་ཉི་མ་གཅིག་ལ་དུས་ཚོད་མང་པོ་ཅིག་ཕ་གི་བཏབ་པའི་དང་དེ་ཁོ་རང་ལ་ཡང་དུས་ཚོད་དེ་བྱས་འགྲོ་གི་རེད། འོ་དེ་འདྲའི་བྱས་ནས་ཕར་བསྡད་འགྲོ་ན་སོ་སོ་ཟ་ཡས་གཅིག་པུ་ལ་ཆ་བཞག་པ་ཡིན་ན་སེམས་ཅན་མང་པོ་ཅིག་ལ་བརྟེན་ནས་ཨ་ནི་བྱུང་བསྡད་ཡས་ཅིག་ད་ཟ་ཡས་དེ་སེམས་ཅན་ལ་བརྟེན་ནས་ཨ་ལས་འོ་རེད། ད་ལྟ་བཤད་པའི་ཞོར་ལ་ད་ག་རང་ཟ་ཡས་འཐུང་ཡས་དེ་གི་ཞོར་ལ་དེ་བྱས་བཞག་ན་འགྲིག་གི་འདུག་ཟ་ཡས་འཐུང་ཡས་དེ་གི་དེ་སེམས་ཅན་ལ་བརྟེན་ནས་སེམས་ཅན་མང་པོ་ཅིག་ལ་བརྟེན་ནས་བྱུང་ཡིན་ཙང་ཤ་དང་ཁྲག་དང་དེ་གི་དེ་ཟ་ཡས་དེ་ག་ལེ་རིམ་པས་རིམ་པས་ཨ་ནི་ཁྲག་ལ་འགྱུར་ཤ་ལ་འགྱུར་འགྲོ་གི་རེད། དེ་དུས་སོ་སོའི་ལུས་འདི་ཨ་ནི་སེམས་ཅན་གཞན་མང་པོ་ཅིག་ལ་བརྟེན་ནས་བྱུང་བསྡད་པ། ད་མ་རེད། རྩ་བའི་ས་བོན་འདི་ཆ་བཞག་པ་ཡིན་ན་རྩ་བའི་ས་བོན་འདི་ཕ་མ་ལ་བརྟེན་ནས་བྱུང་བསྡད་པ། ཨ་ནི་ཕ་མ་གིས་ཕ་གི་གསོ་སྐྱོང་བྱས་ནས། ད་ཕ་གི་རྩ་བ་གཙོ་བོ་ཨ་མ་བྱས། ཨ་ནི་དེ་ནས་པ་ཕ་པཱ་ལགས་བྱས། ཨ་ནི་དེ་ནས་མི་མང་པོ་ཅིག་གིས་དཀའ་ལས་བརྒྱབ་ནས་གསོ་སྐྱོང་བྱས་ནས་བྱུང་བསྡད་པ། ལུས་འདི་དེ་འདྲ་ཆགས་བསྡད་ཡོད་དོ། དེ་ནང་བཞིན་ཨ་ནི་ལོངས་སྤྱོད་རེ་རེ་ལ་ལྟ་ནས་སེམས་ཅན་མང་པོ་ལ་བརྟེན་ནས་བྱུང་བསྡད་ཀྱི་ཡོད་པ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་ཤེས་ཡོན་ལ་ཆ་བཞག་པ་ཡིན་ནའི་ཨ་ནི་སོ་སོ་གི་དང་པོ་སྐད་ཆ་བཤད་ཡས་འདི་ད་སྐད་ཆ་ཤེས་ཡས་རེད། གོམ་པ་རྒྱག་ཡས་རེད། དེ་ནས་འགོ་བཙུགས་ནས་དེ་གས་དེ་ཕ་མས་བསླབ་དགོས་རེད། དེ་ནས་སོང་ནས་སློབ་གྲྭ་གི་དགེ་རྒན་ཁག་རེད། སློབ་གྲྭ་གི་ད་དེ་བཞིན་དེ་ནས་ཡར་ཡར་ཟེར་ན་ཨ་ནི་སློབ་གྲྭ་གི་ལས་བྱེད་པ་རེད། ད་དགེ་རྒན་དེ་མང་པོ་ཅིག་ལ་བརྟེན་ནས་ཨ་ནི་གཞི་ནས་སོ་སོ་གི་དེ་ཤེས་ཡོན་དེ་རག་བསྡད་ཀྱི་ཡོད་པ་དེ་འདྲ་ཆགས་ཀྱི་འདུག་ད་འདི་ན་གསལ་པོ་ཡོང་ཡའི་ཆེད་དུ་སྐད་ཆ་གཅིག་བཤད་པ་ཡིན་ན། དཔེར་ན་ད་འདི་བ་ལ་བ་སི་ར་མི་འདུག་ང་ཚོ་རྡ་རམ་ས་ལ་ཡིན་ན་བ་སི་ཕ་གི་མ་གི་ཡ་གི་དགོན་པ་ཡོད་ས་ནས་མ་གི་ཤོད་བར་དུ་ཉམས་ཆོས་རྒྱག་སྨན་ཁང་འདི་ནས་འགྲོ་དུས་ཇིབ་ནང་འགྲོ་གི་བ། ཇིབ་ནང་འགྲོ་གི་བ། ད་ཇིབ་ནང་འགྲོ་དུས་ཙ་ནས་སྒོར་མོ་10་རེད། ཊེག་སི་ལ་འགྲོ་ན་སྒོར་མོ་150་རེད། ད་འདི་གི་ཇིབ་སྒོར་མོ་150་སྒོར་མོ་10་ལ་མ་གི་སླེབས་ཡས་དེ་ཇིབ་བཏང་མཁན་གྱི་བཀའ་དྲིན་ཆགས་བསྡད་ཀྱི་འདུག་ཇིབ་བཏང་མཁན་རྐྱང་རྐྱང་རེད་པས་ཟེར་ན་མ་རེད། ཇིབ་ནང་བསྡད་མཁན་མི་རོགས་པ་ཚང་མའི་བཀའ་དྲིན་རེད། འགྲོ་མཁན་སུ་གཅིག་མེད་ན་སོ་སོ་གཅིག་པུའི་དོན་དག་ལ་སྒོར་མོ་10་སྤྲད་ནས་འགྲོ་གི་མ་རེད་བ། བྱས་ཙང་འདི་འགྲོ་མཁན་རེ་རེ་ནས་སོ་སོ་ལ་བདེ་སྐྱིད་ལ་འབྲེལ་བ་ཡོད་པ་ཆགས་ཡོང་གི་འདུག་འོ་འདི་འདྲ་བོ་གཅིག་གིས་ང་ཚོ་འདི་གྲོང་ཁྱེར་གཅིག་གི་ནང་གི་མི་རེ་རེ་ནས་སོ་སོ་དང་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཡོད། གཡས་གཡོན་གྱི་མི་ཁྱོན་ནས་མེད་ན། ཨ་ནི་སོ་སོའི་ཁང་པ་དང་བསྡད་ས་དང་ཆ་ཚང་ཡག་པོ་ཡོད་ནའི་གཡས་གཡོན་ལ་མི་ཁྱོན་ནས་མེད་ན་སྐྱིད་པོ་ཅིག་ཡོང་གི་མ་རེད་བ། བྱས་ཙང་དེ་རེ་རེ་ནས་འབྲེལ་བ་ཆགས་བསྡད་ཡོད་དོ། ད་འདི་ནང་བཞིན་ཁང་པ་གཡས་གཡོན་ལ་ཆ་བཞག་གི་ཡིན་ན་དེ་དེ་བ་ལ་ད་རྐུ་མ་དང་དེ་ཚོ་ག་འདྲ་ཡོད་ཞེ་དྲག་ཧ་གོ་མ་རེད་དེ། ཕ་གི་རྐུ་མ་དང་པོ་ཡོད་སའི་ལུང་པ་དེ་འདྲ་ཡིན་ན། ཁང་པ་ཐ་ན་དགྲ་ཡིན་ནའི། ཁང་པ་གཡས་གཡོན་དེ་ཚོ་དགྲ་ཡིན་པ་ཡིན་ནའི། གཡས་གཡོན་དེ་ཡོད་ཚར་དུས་རྐུ་མ་ལས་སླ་པོ་འཛུལ་ས་རག་གི་མི་འདུག་སོ་སོ་མེད་པའི་སྐབས། གཡས་གཡོན་ལ་མི་ཁྱོན་ནས་མེད་ན་རྐུ་མ་དེ་ཚོ་ལས་སླ་པོའི་ཐོག་ནས་ཡོང་གི་རེད་བ། དུས་ཚོད་བཏང་ཆོག་ཆོག་ཇག་པ་བརྒྱབ་ཆོག་ཆོག་རྐུ་མ་བརྒྱབ་ཆོག་ཡོང་གི་རེད། དེ་འདྲའི་དེ་འདྲའི་བྱས་ན་སེམས་ཅན་ཚང་མ་གཅིག་ལྟོས་ནས་སོ་སོའི་བདེ་སྐྱིད་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་རེད། འོ་ད་ལབ་ཤོད་ད་ཏོག་ཙམ་མང་པོ་ཆགས་སོང་དེ་རེད་བ། ཁྱོད་ཉེན་རྟོག་ག་བ་རེད། འོ་དེ་འདྲའི་བྱས་ནས་ཞིབ་ཚགས་པོ་བྱས་ནས་བསམ་ཡོང་དུས་ཙ་ནས། ད་ལྟ་བར་དུ་བདེ་སྐྱིད་བྱུང་བཞག་པ་ཚང་མ་དཔལ་འབྱོར་ལོངས་སྤྱོད་ལུས་ཤེས་ཡོན་ཚང་མ་ཨ་ནི་གཞན་མང་པོ་ལ་བརྟེན་ནས་བྱུང་བཞག་པ་དེ་འདྲ་ཞིག་ཡིན་དུས་ཙ་ནས་རེད་དེ། ཡིན་ནའི་སོ་སོའི་སེམས་འདི་ག་འདྲ་ཞིག་ཏུ་བལྟ་བ་ཡིན་ན་འདི་ཚང་མ་སོ་སོའི་གི་ཆེད་དུ་བེད་སྤྱོད་བཏང་། རང་ཁོ་ནའི་ཆེད་དུ་བེད་སྤྱོད་བཏང་བསྡད་པ་མང་ཆེ་ཅིག་དེ་འདྲ་ཆགས་བསྡད་ཀྱི་འདུག་དེ་བྱེད་དུས་དེ་འདྲའི་རང་འགྲིག་གི་མི་འདུག་བསམ་པ་ཅིག་སེམས་ཅན་མང་པོ་ཞེ་པོ་ཅིག་གིས་དཀའ་ལས་བརྒྱབ་ནས་ཨ་ནི་དེ་ལ་བརྟེན་ནས་བྱུང་བཞག་པ་ཤ་སྟག་རེད། སོ་སོ་གཅིག་པུ་དཀའ་ལས་བརྒྱབ་ནས་བྱུང་ཆོག་གི་མ་རེད། དེ་ཡིན་ན་དེ་ཡོངས་རྫོགས་ལ་རང་ཁོ་ནའི་ཆེད་དུ་བེད་སྤྱོད་བཏང་ན་ག་ནས་འགྲིག་གི་བསམ་པ་ཅིག་ཨ་ནི་ཁོ་ཅིག་ལས་ཅིག་ཡོང་གི་ཡོད་ས་རེད། བྱས་ཙང་དེ་གས་དེ་བསམ་བཏང་ནས་ཨ་ནི་སེམས་ཅན་དེ་གས་དེ་སོ་སོའི་བདེ་སྐྱིད་ཀྱི་འབྱུང་ཁུངས་རེད་བསམ་པ་ཅིག་ཨ་ནི་དེ་ཕ་གི་ག་རེ་ཟེར་དགོས་རེད། བསམ་བློ་དེ་ནམ་ཞག་རྒྱུན་དུ་ཡོད་བསྡད་མཁན་ཅིག་ཡིན་ན་ཕྱི་ལོགས་ལ་མི་སེམས་ཅན་སུ་འདྲ་ཞིག་ཐུག་པ་ཡིན་ནའི་དེ་ཡང་ངའི་བདེ་སྐྱིད་ཀྱི་འབྱུང་ཁུངས་རེད་བསམ་པ་ཅིག་བློ་ཅིག་སྐྱེ་གི་ཡོད་ས་རེད། དྲང་ཡས་ཅིག་ཡོང་གི་ཡོད་ས་རེད་དེ་འདྲ་ཅིག་ཨ་ནི་སེམས་ཅན་དེ་གས་དེ་ཁོ་རང་སོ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 འི་ཁེ་བཟང་རག་ཡས་ཆེད་དུ་ཨ་ནི་དེ་བྱས་རེད་མ་གཏོགས་ང་ལ་ཕན་ཐོགས་དགོས་བསམ་པ་གང་ཡང་མེད་པ། དེ་ལབ་པ་ཡིན་ན་དེ་འདྲའི་དྲན་སྲིད་ཀྱི་ཡོད་རེད་དེ། ཨ་ནི་དེ་མེད་ནས་ང་ཚོས་སོ་སོ་ལ་ཕན་ཐོགས་ན་སེམས་ཉེ་པོ་ཆགས་ཡས་ཅིག་ཕན་ཐོགས་པ་མཐོང་ན་ཉེ་པོ་ཆགས་ཡས་ཅིག་ཕན་སེམས་མེད་ནས་ཡོང་གི་འདུག་ག་རེ་ཟེར་ན། དཔེར་ན་ག་སོ་རེད། ལམ་ཁ་སྒང་ལ་པེ་ཤག་ཅིག་ཡོད་ན། ཤོག་གུ་གཞན་དག་མཐོང་བ་དང་འདྲ་གི་མི་འདུག་ཁོ་མཐོང་བ་དང་ཁོ་འོད་རྒྱབ་བཟོ་འདྲ་ཅིག་སྙིང་རྗེ་པོ་ཅིག་ཁོ་སེམས་ཉེ་པོ་ཅིག་ལམ་སང་སླེབས་ཀྱི་འདུག་པེ་ཤག་དེ་ང་ཚོ་ལ་ཕན་ཐོགས་པ་བསམ་པ་གང་ཡང་ཡོད་མ་རེད། ཡིན་ནའི་ཕན་ཐོགས་གི་ཨ། ཕན་ཐོགས་ཀྱི་ཡོད་པ་དེ་ང་ཚོའི་བསམ་བློ་གི་ངོས་འཛིན་བྱེད་དགོས་རེད། དེའི་ཐོག་ནས་ཁོ་ཉེ་པོ་ཅིག་སླེབས་ཀྱི་འདུག་བྱས་ཙང་ཕན་ཐོགས་ཀྱི་ཡོད་པ་ཁོ་རང་ངོས་འཛིན་བྱས་ནས་ཕན་ཐོགས་ཀྱི་ཡོད་པ་ལ་བསམ་བློ་བཏང་ན། ཕན་ཐོགས་པ་བསམ་པ་ཡོད་ནའི་མེད་ནའི་ཕན་ཐོགས་ཀྱི་ཡོད་པ་ལ་བསམ་བློ་བཏང་ན་ཉེ་པོ་ཅིག་ཆགས་འགྲོ་གི་རེད། དང་པོ་ད་ངས་དེ་ལ་བརྟེན་ནས་བྱུང་ལབ་དུས་ད་ག་ད་ཁ་བདེ་པོ་ཅིག་གིས་བཤད་བཞག་པའི་བཟོ་འདྲ་བོ་ཞིག་མ་གཏོགས་བསམ་བློ་ནང་སླེབས་མ་སོང་། གཞུག་ལ་མཚམས་མཚམས་ལ་བསམ་བློ་བཏང་དུས་ཙམ་དེ་དངོས་གནས་རེད་བསམ་པ་ཞིག་དྲན་ཡ་ཞིག་འདུག་ཨ་ནི་དེ་གི་བསམ་བློ་གི་ཐོག་ནས་སེམས་ཅན་ལ་ཡ་བརྩེ་བ་སྐྱེ་ལ་ཕན་ཐོགས་ཡོང་གི་འདུག་ཟེར་ནས་ད་དངོས་སུ་ལབ་བསྡད་མཁན་དེ་འདྲའི་ཉམས་མྱོང་ཡོད་མཁན་དེ་འདྲའི་དགེ་སློང་ཞིག་ཐུག་སོང་། ཁོ་རང་དེ་ག་རེ་ཟེར་དགོས་རེད། མ་གྲོངས་ཚེ་ལ་ཨ་ནི་ང་གཉིས་ཁོ་རང་གིས་བྱང་ཆུབ་སེམས་སྐོར་སྐད་ཆ་བཤད་དགོས་ཀྱི་ཡོད་ལབ་ནས་ཨ་ནི་ཐུག་པ་ཕྱིན། ཨ་ནི་དེ་དུས་ཁོ་རང་གསུང་གི་འདུག་ཁོ་རང་རྒྱུན་དུ་ཁོ་རང་སྟོང་ཉིད་དང་བྱང་ཆུབ་སེམས་ལ་ཉམས་ལེན་བྱས་པ་ཡིན། ཨ་ནི་འགྱོད་པ་ཁྱོན་ནས་མེད། ཨ་ནི་དེ་སྒང་ལ་དེ་དུས་སྐབས་ལ་ཨ་ནི་བཀའ་མོལ་འདི་ནས་འཕྲོས་ནས། ད་ལྟ་རྩ་བའི་སེམས་ཅན་ཐམས་ཅད་སོ་སོའི་སྐྱེ་བ་སྔ་མ་ནས་ཕ་མ་བྱེད་མྱོང་རེད། དེ་འདྲའི་གི་ཐོག་ནས་ཨ་ནི་བཀའ་དྲིན་ཆེན་པོ་རེད་ཟེར་ནས་སེམས་ཐག་ཉེ་རུ་བཏང་ཡས་ཅིག་ཡོང་གི་ཡོད་རེད། དེ་བྱས་ཏེ་རིག་པ་མང་པོ་ཞིག་བཏང་ནས་སྐོར་ར་རྒྱག་དགོས་ཀྱི་འདུག་ཟེར་ཏེ། ད་ལྟ་འདི་ནང་བཞིན་བསམ་བློ་བཏང་ན་ཨ་ནི་ཕ་གི་འཕྲལ་སེལ་འཕྲལ་སེལ་ག་དུས་ཡིན་ནའི་མངོན་སུམ་དུ་ཕར་གྲུབ་ཡོང་གི་འདུག་དཀའ་ངལ་འཕྲད་ཡོང་དུས་ཙང་ནས་ཨ་ནི་དེ་ག་ལ་རོགས་པ་བྱེད་མཁན་ཚང་མ་སེམས་ཅན་རེད་ཟེར། ད་སེམས་ཅན་ལ་མ་བརྟེན་ནས་འགྲོ་ས་ཁོ་རང་མི་འདུག་ཟེར། ད་བདེ་སྐྱིད་ཐམས་ཅད་སེམས་ཅན་ལ་བརྟེན་བསྡད་པ་དེ་ཁ་ཐུག་ཁ་ཐུག་ཁ་ཐུག་རྐྱེན་དང་སྦྱར་ནས་བསམ་བློ་བཏང་ཡ་ལས་སླ་པོ་འདུག་དེ་གིས་ཕན་ཐོགས་ཆེ་བ་རེད། ང་ལ་ནི་དེ་ལས་ཕན་དེ་གིས་ཕན་ཐོགས་ཆེ་བ་ཡོང་གི་འདུག་ཟེར་དེ་འདྲ་གསུངས་སོང་ཁོ་རང་གིས། དེ་ནང་བཞིན་གཅིག་ཡང་ལྡི་ལི་ལ་གཅིག་ཐུག་སོང་། དེ་ཕྱི་རྒྱལ་གཅིག་རེད། ཕྱི་རྒྱལ་ཨ་ཅག་ཅིག་ཁོ་རང་གིས་འོ་དེ་ཕན་ཐོགས་ཡོང་གི་འདུག་ཟེར་གི་འདུག་རྟེན་འབྲེལ་གྱི་ཐོག་ནས་བསམ་བློ་བཏང་ཡ་དེ་དེ་ཕན་ཐོགས་ཡོང་གི་འདུག་ཟེར་གི་འདུག་ད་རྟེན་འབྲེལ་གྱི་ཐོག་ནས་བསམ་བློ་བཏང་སྟངས་ལ་མང་པོ་ཡོང་སྲིད་ཀྱི་རེད་བ། གཅིག་ད་ལྟ་དེ་རྟེན་འབྲེལ་གྱི་ཐོག་ནས་བསམ་བློ་བཏང་སྟངས་ཆགས་བསྡད་ཡོད་རེད། དེ་ཕན་ཐོགས་ཆེ་བ་ཡོང་གི་འདུག་ཟེར་གི་འདུག་ད་བསམ་བློ་འདི་ལས་ད་དུང་ཤུགས་ཆེ་རུ་འགྲོ་ཡོང་དུས། ཨ་ནི་སེམས་ཅན་བདེ་སྐྱིད་དེ་མེད་ན་སོ་སོ་འཚོ་ཐུབ་པའི་ཁོ་རང་མེད་མཁན་ཅིག་ཨ་ནི་བདེ་སྐྱིད་ཀྱི་ཁྱད་པར་རེ་རེ་ད་ཕར་བཞག་ནས་འཚོ་ཁོ་རང་ཐུབ་ཡས་མེད་མཁན་ཅིག་མི་གཞན་དག་ཅིག་མེད་ན། སེམས་ཅན་བདེ་སྐྱིད་དེ་ཅིག་མེད་ན། སོ་སོ་འཚོ་ཁོ་རང་ཐུབ་ཡས་མེད་མཁན་དེ་འདྲའི་ཅིག་གི་ཕར་དེ་བསམ་བཏང་ཡོང་དུས། ཐ་ན་སོ་སོའི་དབུགས་ཡན་ཆད་ནས་སེམས་ཅན་གཞན་ལ་བརྟེན་ནས་ཕ་གི་དབུགས་རྒྱུག་ཡས་དེ་སེམས་ཅན་གཞན་ལ་བརྟེན་ནས་རྒྱུག་བསྡད་ཡས་ཅིག་དབུགས་རྒྱུག་ས་རང་བཞིན་རང་བཞིན། ང་རང་ང་རང་རང་བཞིན། དེ་སེམས་ཅན་གཞན་ལ་ལྟོས་བསྡད་མཁན་ཅིག་སེམས་ཅན་གཞན་མེད་ན་དབུགས་འགྲོ་ཡས་ཅིག་ཁག་པོ། གང་ཅི་སྲོག་ཁོ་རང་སྲོག་འཚོ་ཡས་ཁོ་རང་སེམས་ཅན་གཞན་ལ་བརྟེན་ནས་འཚོ་བསྡད་ཡས་ཅིག་དེ་འདྲའི་ཐ་ན་དེ་འདྲའི་མཐོང་ཡོང་དུས་ཙང་ནས། ཨ་ནི་སོ་སོའི་གི་ལུས། ཨ་ནི་ཤེས་ཡོན། ཨ་ནི་སྲོག་དཔལ་འབྱོར་ལོངས་སྤྱོད་ཡོངས་རྫོགས་སེམས་ཅན་ལ་བརྟེན་ནས་བྱུང་བ་འདི་མཐོང་ཡོང་ན། ཨ་ནི་འདི་གི་བདག་པོ་འདི་སེམས་ཅན་ཡིན་པའི་བཟོ་འདྲ་པོ་ཞིག་ཡང་བློ་ལ་ཤར་ཡ་ཅིག་ཤུགས་ཆེན་པོ་སླེབས་ཡོང་དུས། སོ་སོའི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པའི་བདག་པོ་འདི་སེམས་ཅན་ཡིན་པའི་བཟོ་འདྲ་པོ་ཞིག་དེ་འདྲའི་བློ་ལ་ཤར་ཡ་ཡོང་གི་ཡོད་ས་རེད། བློ་སྦྱང་མཁན་འདི་ཚོ་ལ། ཨ་ནི་ག་རེ་ཟེར་དགོས་རེད། དཔེར་ན་སོ་སོའི་རང་གི་དཀའ་ལས་བརྒྱབ་ནས་བཏབ་ཞིང་ཁ་འདི་ཚོ་འདི་བྱས་ན། ད་འདི་ང་རང་རང་དཀའ་ལས་བརྒྱབ་ནས་བཏབ་རྒྱུ་ཡིན་ཟེར། ང་ལ་དབང་གི་རེད་ཟེར་ཡ་ཅིག་ཡོད་རེད་བ། འོ་འདིའི་བསམ་བློ་འདི་འཁོར་སྟངས་ནང་བཞིན་ཅིག་གིས་སོ་སོའི་གི་ད་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་ཡོངས་རྫོགས་སེམས་ཅན་སྲོག་དང་བཅས་པ་སེམས་ཅན་གཞན་ལ་བརྟེན་ནས་བྱུང་བ་དེ་མཐོང་ཡོང་དུས། ཨ་ནི་འདི་གས་འདི་ད་སེམས་ཅན་ལ་དབང་བསམ་པ་ཅིག་ཨ་ནི་དེ་གི་བསམ་བློ་དེ་གི་ཐོག་ནས་ཨ་ནི་ཁ་སང་གི་ཚིག་འདི། བདག་གི་ལུས་དང་ལོངས་སྤྱོད་དང་དུས་གསུམ་དགེ་བ། དེ་འདྲའི་བསམ་བློ་དེ་སླེབས་ཡོང་དུས། ཨ་ནི་དེའི་རྗེས་ལ་གཞི་ནས་ཚིག་འདི་ལྷོད་ལྷོད་བྱས་ནས་བསམ་བློ་བཏང་ནས། བདག་གི་ལུས་དང་ལོངས་སྤྱོད་དང་དུས་གསུམ་དགེ་བ་སེམས་ཅན་ཀུན་གྱི་ཕངས་པ་མེད་པར་གཏང་བར་བྱ། ད་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་སེམས་ཅན་ལ་བཏང་ནས་དུས་དེང་ནས་བཟུང་བ་ཅིག་གིས་ཨ་ནི་གཞན་ཕན་སྒྲུབ་བསམ་པ་ཅིག་གིས་ཨ་ནི་སེམས་ཐག་ཆོད་ཡོང་ཡ་དང་། དེ་ཡང་ཨ་ནི་དེ་འདྲའི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་སེམས་ཅན་ལ་ཕན་པའི་རྒྱུར་གྱུར་ཅིག་ཟེར་ནས་ཨ་ནི་བསྔོ་ཡ་བྱས་ནས་ཚིག་ཕྱི་མ་དེ་བྱས་ནས་འོ་དེ་འདྲ་རེད། ད་ད་ལྟ་ཚིགས་བཅད་གཅིག་གཉིས་ཅིག་ཡོད་རེད། དེ་ཚོ་གོ་རིམ་དེ་ཚོ་མཐའ་གཅིག་ཏུ་འདི་ནང་བྲིས་པ་ནང་བཞིན་བྱེད། ཏན་ཏན་གཟབ་གཟབ་འདྲ་པོ་གང་ཡང་བྱེད་དགོས་མ་རེད། དེ་ནང་བཞིན་སོ་སོའི་སེམས་ལ་ཕན་པའི་ཚིགས་བཅད་དེ་འདྲ་ཡོད་ན་ཚུར་བསྒྲིགས་བསྒྲིགས། གོ་རིམ་དེ་ཚོ་སོ་སོའི་སེམས་ལ་ག་འདྲས་སེ་འདོད་ན་གོ་རིམ་ཡག་ག་ཡོང་གི་འདུག་ཕན་ཐོགས་ཆེ་བ་འདུག་འདི་ནང་བཞིན་བྱས་ཤེས་ན་འགྲིག་གི་རེད། མ་གཏོགས་མཐའ་གཅིག་ཏུ་དེ་འདྲའི་ཞེ་པོ་དེ་ག་བྱེད་དགོས་མ་རེད། དེ་ནས་ཨ་ནི་ཁ་སང་གི་འཕྲོ་དེ་ལ་ག་རེ་ཟེར་དགོས་རེད། དཔེ་ཆ་ནང་ལ་ཡོད་པ་ནང་བཞིན་བྱས་ནས་སོ་སོའི་གི་རང་འབའ་ཞིག་གཅེས་པར་འཛིན་སྟངས། གཞན་ལ་ཨ་ནི་ཡ་ལོར་དོར་སྟངས་དེ་ག་དེ་ཡག་པོ་ཅིག་བློ་ལ་འཆར་བཅུག་ལབ་པ་ནང་བཞིན། ད་ང་ཚོ་འདྲ་པོ་འདྲ་པོ་ཡིན་ནའི་ཞོགས་ཀས་ནས་བསམ་བློ་བཏང་བ་ར། ག་འདྲས་བྱེད་ཀྱི་འདུག་སོ་སོའི་བྱེད་སྟངས་དེ། ཞོགས་ཀས་ཡར་ལངས་ནས་ཨ་ནི་གདོང་པ་ཁྲུས་ཡིན། གདོང་པ་མ་ཁྲུས་ན་བདེ་པོ་མི་འདུག་སུ་བདེ་པོ་མི་འདུག་ང་བདེ་པོ་མི་འདུག་ འོ་དེ་ནས་འགོ་བཙུགས་པ་ཅིག་ཨ་ནི་ཞོ་ཇ་འཐུང་། ཞོ་ཇ་མ་འཐུང་ན་ང་གྲོད་ཁོག་འདི་རྒྱགས་མི་འདུག་ང་འཚོ་ཐུབ་མི་འདུག་འོ་ད་དུག་ལོག་གོན། འོ་དེ་ནས་ཅི་ནས་ཚང་མ་ང་ང་ཟེར་ནས་འདི་བྱེད་བསྡད་ཀྱི་ཡོད་ར། ངའི་ཆེད་དུ་བྱེད་བསྡད་ཀྱི་འདུག་ཉིན་མཚན་ཀུན་ཏུ། ཨ་ནི་དེ་འདྲའི་གི་གནས་ཚུལ་དེ་ཨ་ནི་ཉི་མ་གཅིག་མ་རེད། ཉི་མ་གཉིས་མ་རེད། ཟླ་བ་ཟླ་བ་ལོ་ལོ། ཨ་ནི་སྐྱེས་ཙམ་ཉིད་ནས་དེ་འདྲ་བྱེད་བསྡད་ཡོད་རེད། དེ་ལས་རིང་ལ་བསམ་བཏང་ན་སྐྱེ་བ་སྔ་མའི་དེ་འདྲ་བྱེད་རེད། སྐྱེ་བ་ཐོག་མ་མེད་པ་ང་ང་ཟེར་ནས་ང་གི་ཆེད་དུ་བྱེད་བསྡད་ཀྱི་འདུག་དེ་ཡིན་དུས་ཙང་ནས་ཨ་ནི་རྩ་བའི་བྱས་ན་དེ་ལ་དྲི་བ་ཁ་ཤས་ཡོད་པའི་ནང་ལ་དེ་འདྲའི་གི་ང་དེ་ག་འདྲས་རེད། ཨ་ནི་ག་རེ་བྱས་ནས་འདི་ང་འདི་ཁོ་ན་གཅེས་པར་འཛིན་དགོས་རེད། གཞན་ག་རེ་བྱས་ནས་ཡལ་བར་འདོར་དགོས་པ་རེད་ཟེར་ཡ་ཅིག་དྲི་བ་འདི་གཉིས་འདི་སླེབས་དགོས་པ་རེད་བ། ད་འདི་ནང་ནས་ད་ཁ་སང་སྐད་ཆ་བཤད་ཡ་དེ་ག་རེ་བྱས་ནས་ཨ་ནི་གཞན་གཅེས་པར་མ་འཛིན་པ་བྱས་རང་ཁོ་ན་གཅེས་པར་འཛིན་གྱི་ཡོད། དེ་ལ་རྒྱུ་མཚན་ད་ཞིབ་འཇུག་བྱས་ནས་ཏོག་ཙམ་སྒོམ་མཁན་ཡིན་ན། ཞིབ་འཇུག་བྱས་པ་ཡིན་ན་ཨ་ནི་དྲི་བ་ལན་ག་རེ་རག་གི་འདུག་ལན་དུ། ག་རེ་བྱས་ནས་གཞན་གཅེས་པར་མ་འཛིན་པ། ང་འདི་གལ་ཆེ་བ་བརྩི་དགོས་རེད། གཞན་ལས་ང་འདི་གལ་ཆེ་བ་ག་རེ་བྱས་ནས་བརྩི་གི་ཡོད་རེད། ག་རེ་བྱས་ནས་བརྩི་དགོས་རེད། ཡན་དེ་རེད། གལ་ཆེ་བ་རེད་པས་ལབ་ན། སེམས་ཀྱིས་ད་ང་གལ་ཆེ་བ་བརྩི་གི་འདུག་དཔེར་ན་ངའི་སེམས་འདི་ང་གལ་ཆེ་བ་བརྩི་གི་འདུག་མི་ཚང་མ་ལས་མི་རེ་རེ་སུ་འདྲ་ཅིག་འཁྱེར་འོང་ནས་འདི་ལས་ང་གལ་ཆེ་བ་བརྩི་གི་འདུག་ཡིན་དངོས་གནས་ཚད་ལ་ང་གལ་ཆེ་བ་རེད་པས། འདི་ནང་བཞིན་སོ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 ་ལ་སྐད་ཆ་བཤད་ན་གལ་ཆེ་བ་རེད་པས། རེད། 他是不重要，不重要。 གལ་སྲིད་དེ་གལ་ཆེ་བ་མ་ཡིན་ན་དེ་མེད་པ་ཆགས་འགྲོ་གི་རེད། ང་དེ་གལ་ཆེ་བ་མ་བརྩིས་པ་ཡིན་ན་དེ་མེད་པ་ཆགས་ཡོང་། དེ་འདྲ་ལབ་པ་རེད། གལ་ཆེ་བ་རེད་མ་རེད་ཟེར་ཡ་གཅིག་གལ་ཆེ་བ་བརྩིས་ན་ཕན་ཐོགས་དང་གནོད་པ་ག་རེ་ཡོད་རེད་ཟེར་ཡ་གཅིག་གཅིག་དེ་རྒྱུ་མཚན་ལ་འགྲོ་གི་རེད། གཅིག་དེ་དགོས་པ་ལ་འགྲོ་གི་རེད། ག་རེ་བྱས་ནས་གཅིག་རྒྱུ་མཚན་གཅིག་དགོས་པ། གལ་ཆེ་བ་རེད་པས། དཔེར་ན་ང་གལ་ཆེ་བ་མ་བརྩིས་ན་ང་ལ་དཀའ་ངལ་འཕྲད་ཀྱི་རེད་ལབ་པ་ཡིན་ན་དེ་དགོས་པ་རེད་བ། བརྩི་དགོས་པའི་དགོས་པ། ད་བརྩིས་ན་ཕན་ཐོགས་ཡོད་པའི་དེ་རེད་བ། གལ་ཆེ་བ་རེད་མ་རེད་ལབ་ན་ག་རེ་བྱས་ནས་གལ་ཆེ་བ་རེད་ལབ་ན། དེ་དངོས་ཡོད་གནས་ཚུལ་ཞིབ་འཇུག་སྐད་ཆ་རེད་དོ། ཕན་ཐོགས་ཀྱི་ཡོད་མེད་སྐད་ཆ་མ་རེད་དེ། ད་ལྟ་དངོས་གནས་གནས་ཚུལ་ཞིབ་འཇུག་བྱེད་པའི་སྐབས་སུ་རེད། རེད། ང་གལ་ཆེ་བ་རེད། གང་ཡིན་ཟེར་ན་ངས་སོ་སོ་སྐྱིད་པོ་ཡོད་པའི་ཚོར་སྣང་ང་ཚོར་ཐུབ་ཀྱི་རེད། མི་གཞན་གྱིས་སྐྱིད་པོ་ཡོད་མེད་ཀྱི་ཚོར་སྣང་ང་ཚོར་ཐུབ་ཀྱི་མ་རེད། དཔེ་ཆ་བཞག་ན། ཁྱེད་རང་ཆོག་ལེ་ཁེག་ཟ་དགའ་བ་ང་ཧ་གོ། མངོན་གསལ་དོད་པོ་ཧ་གོ་གི། ང་ཡང་ཆོག་ལེ་ཁེག་ཟ་དགའ་བོ་ཡོད་པ་ང་ཡང་ཧ་གོ། གཉིས་ཆ་ཆོག་ལེ་ཁེག་ཟ་དགའ་བོ་ཡོད་པ་ཡིན་པ་ཆེ་ཡིན་ན་ཡང་། ཁྱེད་རང་ཆོག་ལེ་ཁེག་ཟ་བ་དེ་གང་ཅིའི་སྐྱིད་སྣང་ཡོད་མེད་ང་ཚོར་ཐུབ་ཀྱི་མི་འདུག་ང་ཆོག་ལེ་ཁེག་ཟ་ཚར་ནས་ང་དཔེ་སྐྱིད་པོ་ཡོད་པ་ང་མངོན་གསལ་དོད་པོ་ཧ་གོ་ཐུབ་ཀྱི་ཚོར་གྱི་འདུག་དེ་དུས། ང་སྐྱིད་པོ་ཡོད་པ་ཁ་ཐུག་ཧ་གོ་བ་ཡིན་ཙང་ང་གལ་ཆེ་བ། ངས་གལ་ཆེ་བ་བརྩི་བའི་རྒྱུ་མཚན་འགྲོ་གི་འདུག་དེ་ངས་བྱས་ན། ང་གལ་ཆེ་བ་ག་རེ་བྱས་ནས་བརྩི་དགོས་རེད་ཟེར་ན་དེ་བདེ་སྡུག་དེ་སོ་སོས་ཧ་གོ་གི་ཡོད་ཡིན་ཙང་ཤེས་པ་དེ། ངེད་ཀྱི་བདེ་སྡུག་དེ་ངེད་ཀྱི་ཤེས་པ་དེ་ཧ་གོ་གི་ཡོད་ཙང་ང་གལ་ཆེ་བ་བརྩི་བ་རེད། ཁོའི་བདེ་སྡུག་དེ་ངེད་ཀྱི་ཤེས་པས་ཧ་མ་གོ་བ་ཡིན་ཙང་ཁོའི་བདེ་སྡུག་དེ་ངའི་ཤེས་པས་གལ་ཆེན་པོ་མ་བརྩི་བ་རེད། བརྩི་མ་བརྩིའི་རྒྱུ་མཚན་ལ་འགྲོ་གི་འདུག་མ་གཏོགས་དངོས་ཡོད་གནས་ཚུལ་ལ་གལ་ཆེ་ཆུང་ཡིན་པའི་རྒྱུ་མཚན་ལ་གལ་འགྲོ་གི་མི་འདུག་ཨ་ནི། དངོས་གནས་གནས་ཚུལ་ལ་ང་གལ་ཆེ་བ་རེད་པས། ད་ད་གིན་ཁོ་རང་གིས་གསུང་ཡས་དེ་དགོས་པ་ལ་འགྲོ་གི་རེད། དགོས་པ་ལ་འགྲོ་གི་རེད་དེ་དགོས་པ་དེ་ལས་ཡང་བསྐྱར་རྒྱུ་མཚན་སྐད་ཆ་བཤད་པ་ཡིན་ན། ཨ་ནི་དཔེར་ན་མི་གཅིག་སོ་སོའི་འཁྲིས་ལ་མི་གཅིག་བྱས་ང་གཉིས་ནང་ལོགས་ནས་ང་གལ་ཆེ་བ་མ་བརྩིས་ན་ང་མེད་པ་ཆགས་འགྲོ་གི་རེད། སྐད་ཆ་དེ་བཤད་པ་ཡིན་ན། མི་འདི་གིས་ཁོ་རང་ལས་ཁ་ཤས་ཡོང་གི་འདུག་དཔེར་ན་སོ་སོའི་ཨ་མ་འདྲ་པོ། ཨ་མ་ཁོ་རང་ལ་སོ་སོ་ལ་གལ་ཆེ་བ་བརྩི་གི་འདུག་དེ་དུས་སྐབས་ལ་ཕར་དེ་འདྲ་ལབ་ཀྱི་འདུག་ཁྱེད་རང་སོ་སོ་ལས་ང་ལ་གལ་ཆེ་བ་བརྩི་རྒྱུ་ཡོད་མ་རེད། བརྩིས་ན་ཁྱེད་རང་ལ་མེད་པ་ཆགས་འགྲོ་གི་རེད། དེ་ལབ་ཀྱི་མི་འདུག་ལབ་ཀྱི་མི་འདུག་ལབ་ཀྱི་མ་རེད་བ། དེ་བྱེད་དུས་ཨ་ནི་སོ་སོའི་མི་གཞན་དག་ལ་ཕར་བརྩི་དུས། ཨ་ནི་ཕར་ཕྱོགས་ལས་གལ་ཆེ་བ་མ་བརྩིས་ན། རེད་བ། ཕར་ཕྱོགས་དེ་གལ་ཆེ་བ་བརྩིས་ན་ལབ་དགོས་རེད་བ། ད་སོ་སོ་གལ་ཆུང་བ་ཅིག་ཕར་ཕྱོགས་དེ་གལ་ཆེ་བ་བརྩིས་ན་ང་མེད་པ་ཆགས་འགྲོ་གི་རེད། དེ་སྐད་ཆ་དེ་བཤད་ཀྱི་ཡོད་ན། དེ་དྲང་པོ་ཡིན་ན། ཕར་ཕྱོགས་དེ་གིས་དེ་ལས་གལ་ཆེ་བ་ཕ་གིས་བརྩི་ཡོང་དུས་ཙ་ནས་དེ་ལས་བརྩི་རྒྱུ་ཡོད་མ་རེད་ལབ་དགོས་རེད་བ། དེ་ལབ་ཀྱི་ཡོད་མ་རེད། ད་སྐད་ཆ་དེ་གསལ་པོ་བློ་ལ་ཤར་ཡའི་དོན་དག་ལ། གསལ་པོ་བློ་ལ་ཤར་ཡའི་དོན་དག་ལ་དེ་འདྲ་བྱས་ན་མི་གཉིས་འདུག་རེད་བ། ད་སོ་སོ་སྐད་ཆ་མ་རེད། ངས་ལ་ཕར་བལྟས་ན་བློ་ལ་ཤར་བདེ་བ་ཡོད། མི་གཉིས་ནང་ལོགས་ནས་ཁོས་ག་རེ་བྱེད་ཀྱི་འདུག་བལྟས་ན། ཁོ་རང་གལ་ཆེ་བ་ཡིན་ཟེར་གྱི་འདུག་ཁོ་གལ་ཆུང་བ་རེད་ཟེར་གྱི་འདུག་ ཁོ་རང་གི་སེམས་དེ་ལབ་ཡོད་དོ། ད་ཁོའི་སེམས་དེ་ག་རེ་བྱེད་ཀྱི་ཟེར་ན། ཡང་ཁོ་གལ་ཆེ་བ་ཡིན་ཟེར། ཁོ་ཚོ་གཉིས་ཀྱི་ནང་ནས་སུ་གལ་ཆེ་བ་རེད་ལབ་ན། ཁོ་གལ་ཆེ་བ་ཡིན་ལབ་ཡོད། ཁོས་ཀྱིས་ཁོ་གལ་ཆུང་བ་རེད་ལབ་ཡོད། ཁོ་ཚོ་གཉིས་ཀྱི་ནང་ལོགས་ནས། ད་འདི་ལབ་ན། ད་ཁོའི་སེམས་ཀྱི་རྩིས་སྟངས་བྱས་ན་ཁོ་གལ་ཆེ་བ་རེད། ཁོའི་སེམས་ཀྱི་རྩིས་སྟངས་བྱས་ན་ཁོ་གལ་ཆུང་བ་རེད། དངོས་ཡོད་གནས་ཚུལ་ལ། ཁོ་ཚོ་གཉིས་ཁོ་ལས་གལ་ཆུང་བ་རེད་ཆེ་བ་རེད། ཆུང་བ་རེད་ལབ་ན། ཆུང་བ་རེད་ལབ་ན་ཁོའི་སེམས་འདི་དང་ཏག་ཏག་ཁོའི་སེམས་འདི་ནོར་འཁྲུལ་ཆགས་འགྲོ་ད། གལ་ཆེ་བ་བརྩི་དགོས་རེད། ཨ་ནི་གལ་ཆེ་བ་རེད་ལབ་ན། ཨ་ནི་ཁོའི་སེམས་ཀྱི་ལྟ་སྟངས་འདི་ནོར་འཁྲུལ་ཆགས་འགྲོ། སུའི་འདི་ནོར་འཁྲུལ་རེད་ད། ཁོ་ལས་གལ་ཆུང་བ་ཆེ་བ་གཉིས་ཀ་ཡིན། དེ་འདྲ་ཡོང་ཡ་ཡོད་མ་རེད། ད་གལ་ཆེ་བ་རེད། ཁོ་ལས་གལ་ཆེ་བ་རེད་ཆུང་བ་རེད་ད། 请问他比他重要还是不重要？ གལ་ཆེ་བ་ཡ་རེད་ཆུང་བ་ཡ་རེད་དེ་ཡོང་ཡ་ཡོད་མ་རེད། 不可以说又重要又不重要，不能这样子，只能选一个。 གལ་ཆེ་བ་བརྩིས་ན་ནི་ཁོའི་བསམ་བློ་དེ་དང་མཐུན་གྱི་ཡོད་མ་རེད། གལ་ཆུང་བ་བརྩིས་ན་ནི་ཁོའི་བསམ་བློ་དེ་དང་མཐུན་གྱི་ཡོད་མ་རེད། རྒན་འདིའི་དྲི་བ་ཞུ་བའི་སྐབས་སུ་ཁོ་རང་གནས་ཚུལ་འདི་ཙམ་དེ་འདྲ་ལབ་ཐུབ་ཀྱི་མི་འདུག་སེམས་གཞན་པ་ཅིག་གཏོད་དགོས་རེད། གལ་སྲིད་སེམས་གཞན་པ་ཅིག་མ་གཏོད་པ་ཡིན་ན་ད་གལ་ཆེ་ཆུང་དེ་འདྲ་ལབ་ཐུབ་ཀྱི་མི་འདུག་ཁོ་རང་གིས་ཅིག་ ལབ་ཐུབ་ཀྱི་མི་འདུག་ཟེར་དུས། གལ་ཆེ་ཆུང་ཡོད་པ་ཅིག་ལ་ལབ་མ་ཐུབ་པ་རེད། གལ་ཆེ་ཆུང་མི་འདུག་ཟེར་བ་རེད་ད། ཁོ་ལས་གལ་ཆུང་བ་དང་རེད་ཆེ་བ་རེད་ལབ་ནས་དྲི་བ་དེ་བཏང་ཡོང་དུས་འདི་ལབ་ཐུབ་ཀྱི་མི་འདུག་ལབ་ཡ་བྱོས་རོགས། དངོས་ཡོད་གནས་ཚུལ་ལ་ཨ་ནི་གལ་ཆེ་ཆུང་སྐད་ཆ་ཡོད་མ་རེད། མེད་ན་ལབ་ཐུབ་ཡ་ཡོད་མ་རེད། འདི་ལབ་ཀྱི་ཡོད་རེད་པས། གལ་ཆེ་ཆུང་ཡོད་རེད། ཡིན་ནའི་ལབ་ཐུབ་ཀྱི་མི་འདུག་ལབ་དགོས། འདི་ལ་ད་ཞིབ་ཚགས་པོ་བྱས་ནས་ལབ་དུས་ག་འདྲ་ལབ་དགོས་རེད་ཟེར་ན། སྐབས་དེ་གནས་སྐབས་ཀྱི་ཆ་ནས། གནས་སྐབས་ཀྱི་ཆ་ནས་དཔེར་ན་ག་རེ་ཟེར་དགོས་རེད། ཆུ་ཞིག་ཡོད་ན་སོ་སོའི་ལག་པ་ལ་སུ་ལ་སྤྲད་ག་ལབ་ན། ཁོ་ཁ་སྐོམ་ཁོ་ཁ་སྐོམ་གྱི་མེད་ན་ཁོ་གལ་ཆེ་བ་རེད། ཁོ་ཁ་སྐོམ་ཁ་སྐོམ་གྱི་མེད་ན་ཡང་ཁོ་གལ་ཆེ་བ་རེད། དེ་གནས་སྐབས་ཀྱི་ཆ་རེད། ད་ལྟ་ཞིབ་འཇུག་བྱས་ཏེ་གཞི་རྩའི་གནས་སྟངས་ཀྱི་ཐོག་ནས་སུ་གལ་ཆེ་བ་རེད་སྐད་ཆ་དེ་རེད། གནས་སྐབས་ད་འདྲ་མི་འདྲ་རེད་བ། མཚམས་མཚམས་ལ་ཁོ་གལ་ཆེ་བ་ཆགས། མཚམས་མཚམས་ལ་ཁོ་གལ་ཆེ་བ་ཆགས་ཀྱི་རེད། དེ་ཡོང་གི་རེད། རྒན་གྱི་དྲི་བ་གནང་སྟངས་ཀྱི་འོག་ལ་དབུ་ནས་དེ་ཉིད་ལན་རྒྱབ་སུ་གལ་ཆེ་བ་ལན་རྒྱབ་ཐུབ་ཀྱི་མི་འདུག་ཡིན་ན་ཡང་ལན་རྒྱབ་མཁན་ལ་ལྟོས་ནས་གལ་ཆེ་ཆུང་གཞི་ནས་ལན་རྒྱབ་ཐུབ་ཀྱི་འདུག་ལན་རྒྱབ་མཁན་ལ་ལྟོས་ནས་ ལན་རྒྱབ་མཁན་ལྟོས་ནས་ཟེར་ན། གནས་ཚུལ་འདི། གནས་ཚུལ་འདི་གཅིག་ཡོད། ཨ་ནི་ཡིན་ན་ཡང་ལན་རྒྱབ་མཁན་མ་ལྟོས་པ་ཡིན་ན། ལན་རྒྱབ་མཁན་མ་ལྟོས་པ་ཡིན་ན་ད་དབུ་ནས་གལ་ཆེ་ཆུང་དེ་འདྲ་བརྩི་ཐུབ་ཀྱི་མི་འདུག་ ལན་རྒྱབ་མཁན་ལ་ལྟོས་ཟེར། ལན་རྒྱབ་མཁན་སུ། དཔེ་ཆ་བཞག་ན་ད་ལྟའི་གནས་ཚུལ་ཁ་སྐོམ་དེ་ནི་གནས་སྐབས་ཀྱི་གནས་ཚུལ་འདི་ཡང་ལྟོས་ས་གཅིག་གནས་སྐབས་ལ་ལྟོས་ནས་ད་གལ་ཆེ་ཆུང་ཡོད་རེད་ཟེར་ལབ་རེད་བ། ཨ་ནི། ལགས་སོ། གཞི་རྩའི་ཆ་ནས་གལ་ཆེ་ཆུང་ལན་རྒྱག་མཁན་ལ་ལྟོས་ནས་ག་འདྲས་ཟེར་ལབ། ལན་རྒྱག་མཁན་ལ་ལྟོས་ཏེ་ཟེར་དེ་ང་གོ་ཚོད་མ་སོང་། ལན་རྒྱག་མཁན་སུ། ལན་ག་རེ་བརྒྱབ་པ། ཨ་ནི་དེ་ལ་ལྟོས་ནས་ཨ་ནི་གལ་ཆེ་ཆུང་ག་འདྲས་ཤེས། དཔེ་ཆ་བཞག་ན། གལ་སྲིད་མི་དེ་མེད་ན་ལན་རྒྱག་ཐུབ་ཀྱི་མི་འདུག་གང་ཡིན་ཟེར་ན། གལ་སྲིད་མི་དེ་ཡོད་ན། ཁོང་དང་ང་ཐག་ཉེ་པོ་རེད། ཁོང་གལ་ཆེ་བ་རེད། ཡང་མིན་ན། མ་དེ་གལ་ཆེན་པོ་བརྩི་སྟངས་མ་གཏོགས་དངོས་གནས་ཅིག་གལ་ཆེ་ཆུང་སྐད་ཆ་འགྲོ་མ་སོང་། 对。 ཁོའི་སེམས་ཀྱིས་བརྩིས་ན་ཁོ་གལ་ཆེ་བ་རེད། ཁོའི་སེམས་ཀྱིས་བརྩིས་ན་ཁོ་གལ་ཆུང་བ་རེད་ལབ་ཚར་རོ། དེ་ནང་ལ་གཞན་དག་ཚང་མ་འཛུལ་ཚར། ཁོའི་ཨ་མ་གིས་བལྟས་ན་ཁོ་གལ་ཆུང་བ་རེད། ཁོའི་ཨ་མ་གིས་བལྟས་ན་ཁོ་གལ་ཆེ་བ་རེད། བྱས་ཙང་འདི་གལ་ཆེ་ཆུང་བརྩིས་པའི་སྐད་ཆ་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ཁོ་ཚོ་ཡིན་གལ་ཆེ་ཆུང་སྐད་ཆ་བཤད་ཐུབ་མི་འདུག་གལ་གཅིག་པ་གཅིག་རྐྱང་རེད། པཱ་ལགས་ཀྱིས་བལྟས་ནའི་གཅིག་པ་རེད། བྱས་ཙང་ད་ཀམ་པ་ནི་གཅིག་གིས་བཏོན་བཞག་པའི་ཆུ་ཚོད། ཨ་ནི་དེ་འདྲའི་ཕ་གི་རྩ་བའི་བཟོ་ལྟ་དང་ཆེ་ཆུང་གཅིག་པ་ཡིན་པ་ཞིག་ལ་ཡང་ནང་ལོགས་ལ་གསེར་བླུགས་རྒྱུ་བྱས། གསེར་མ་བླུགས་པ་བྱས། དེ་གཉིས་ཡིན་ན་གལ་ཆེ་ཆུང་ཡོད་རེད། རྩ་ཆེ་ཆུང་ཡོད་རེད། བཟོ་ལྟ་འདྲ་པོ་ཡོད་རེད་དེ་གཅིག་དེ་ནང་ལོགས་གསེར་ཡོད་རེད། རྒྱུ་མཚན་ཡོད་རེད། ད་དེ་འདྲས་མ་ཡིན་པ་གོང་ཆེ་ཆུང་བཟོ་ལྟ་ནང་ལོགས་རྒྱུ་ཆ་ཚང་མ་གཅིག་པ་གཅིག་རྐྱང་ཡིན། ཀམ་པ་ནི་གཉིས་ཀྱིས་བཏོན་བཞག་རྒྱུ་གི་ཆུ་ཚོད་གཉིས་འཁྱེར་ཡོང་ནས་བཟོ་གྲྭ་ནས་ཚུར་ཡིན། དེ་གཉིས་ག་འདྲས་གལ་ཆེ་བ་རེད་ཟེར་ན། གལ་ཆུང་རྩིས་ཤེས་ཀྱི་མ་རེད་ལ་ཡོད་པ་རེད་ཡོད་མ་རེད་གལ་ཆེ་ཆུང་། དེ་དེ་ལ་གཞི་རྩའི་གནས་སྟངས་ཀྱི་ཐོག་ནས་ཆུ་ཚོད་ཁོ་རང་གི་ངོས་ནས་གལ་ཆེ་ཆུང་སྐད་ཆ་ཡོད་མ་རེད། ཡིན་ནའི་ཆུ་ཚོད་གཅིག་ཁོ་རང་གིས་ཉོས་རེད། ཆུ་ཚོད་གཅིག་ངས་ཉོས་རེད། ཉོས་ཚར་བའི་རྗེས་ལ་ངའི་སེམས་ཀྱིས་ཕ་གིའི་ཆུ་ཚོད་དེ་གལ་ཆུང་བ་རེད། འདི་གལ་ཆེ་བ་རེད། ངའི་སེམས་ཀྱིས་དེ་འདྲ་བརྩི་དགོས། ཁོ་རང་གི་སེམས་ཀྱིས་ཕ་གིའི་མཆོད་རྫས་འདི་གལ་ཆེ་བ་འདི་གལ་ཆུང་བ་བརྩི་གི་ཡོད་རེད། བྱས་ཙང་འདི་འདྲའི་གལ་ཆེ་ཆུང་འདི། འདི་གལ་ཆུང་བ་ཕ་གི་འདི་གལ་ཆེ་བ་བརྩི་ཡས་འདི་ཁོའི་སེམས་ཀྱི་བརྩི་སྟངས་རེད། འདི་གལ་ཆེ་བ་ཕ་གི་གལ་ཆུང་བ་བརྩི་ཡས་འདི་ངའི་སེམས་ཀྱི་བརྩི་སྟངས་རེད། སེམས་ཀྱི་བརྩི་སྟངས་རེད་མ་གཏོགས། མཆོད་རྫས་ཁོ་རང་གི་ངོས་ནས། མཆོད་རྫས་ཁོ་རང་གི་ཐོག་ལ་གལ་ཆེ་ཆུང་དང་རྩ་ཆེ་ཆུང་མི་འདུག་ཨ། དེ་ཡིན་ན་ད་གིན་མི་གཉིས་དེ་གཅིག་པ་གཅིག་རྐྱང་རེད། སེམས་ཀྱི་བརྩི་སྟངས་ཀྱི་ཁྱད་པར་འགྲོ་བཞག་རེད་མ་གཏོགས། མི་ཁོ་རང་གི་ངོས་ནས་མི་ཁོ་རང་གི་ཐོག་ནས་དངོས་ཡོད་གནས་ཚུལ་ལ་ཁོ་ཚོ་གཉིས་ལ་གལ་ཆེ་ཆུང་གཞི་རྩའི་གནས་སྟངས་ཀྱི་ཐོག་ནས་གལ་ཆེ་ཆུང་མི་འདུག་ཨ། རེད་པས། དེ་གཉིས་གཅིག་པ་གཅིག་རྐྱང་རེད་པས། མི་དེ་གཉིས་གཅིག་པ་གཅིག་རྐྱང་རེད་པས། ག་རེ་བྱས་ནས་མ་རེད། གཞི་རྩའི་གནས་སྟངས་ཀྱི་ཕྱོགས་ནས་ལབ། གཞི་རྩའི་གནས་སྟངས་ཀྱི་ཐོག་ནས། གནས་སྐབས་ཀྱི་ཐད་ནས་ཁྱད་པར་ཡོང་གི་རེད་བ། དེ་དཔེ་ཆ་བཞག་ན་རེད་བ། ང་གཉིས་གཞི་རྩའི་གི་གནས་སྟངས་གཅིག་པ་གཅིག་རྐྱང་ག་བ་ག་བ་ཡོང་སྲིད་པ་རེད། ང་གཉིས་དེ་འདྲས་ཧང་སང་པའི་ཤོར་འགྲོ་ར། ཧང་སང་ག་རེ་ཤོར། ཡོན་ཏན་གྱི་ཆ་ནས། སེམས་རྒྱུད་དེའི་གནས་སྐབས། གནས་སྐབས་ཟེར་ན་སྔོན་མ་ནས་ད་ལྟ་བར་དུ་བསགས་རེད་བ། བསགས་ཚར་བ་དེ་བསགས་ཚར་བ་རེད། མ་དེའི་གནས་སྐབས་རེད། ཕ་གིའི་གནས་སྐབས་གནས་སྐབས། དཔེར་ན་ཡོན་ཏན་ཆེ་དཔེར་ན་ང་ཡོན་ཏན་ཆེ་བ་འདུག་ལབ་པ་ཆ་བཞག་ཁྱེད་རང་ཡོན་ཏན་ཆུང་བ་འདུག་ལབ་པ་ཆ་བཞག་དེའི་ཕྱོགས་ནས་དེའི་གནས་སྐབས་རེད། ག་རེ་རེད་ཟེར་ན། སྐྱེ་བ་སྔ་མ་སྐབས་གཅིག་ལ་ཁྱེད་རང་ཡོན་ཏན་ཆེ་བ་ཡོད་རེད། ང་ཡོན་ཏན་ཆུང་བ་ཡོད། ཡང་སྐབས་གཅིག་ལ་བར་གཅིག་ལ་གཅིག་པ་གཅིག་པ་ཆགས་སྲིད་པ་རེད། དེ་ཚོ་དེ་གནས་སྐབས་ཀྱི་སྐད་ཆ་རེད་མ་གཏོགས་གཞི་རྩའི་གནས་སྟངས་ཀྱི་ཐོག་ནས་གཅིག་པ་གཅིག་རྐྱང་རེད། གཞི་རྩའི་གནས་སྟངས་ཟེར་ན་ག་རེ་རེད། གཞི་རྩའི་གནས་སྟངས། རྩ་བའི་རྒྱུ་ཆ། ག་རེ་ཟེར་ན་སོ་སོའི་ང་གཅེས་པར་འཛིན་དུས་ཙ་ནས་གནས་སྐབས་ཀྱི་སྐད་ཆ་མ་ཡིན་པ་ཞིག་རྩ་བའི་གནས་སྟངས་ཀྱི་ཐོག་ནས་ང་གཅེས་པར་འཛིན་གྱི་འདུག་གནས་སྐབས་རེད་མི་འདུག་དཔེར་ན་ཁྱེད་རང་གིས་ཨ་ནི་ཁྱེད་རང་ལས་ང་གཅེས་པར་འཛིན་གྱི་འདུག་ལབ་དུས་ལབ་ཀྱི་འདུག་ཡོན་ཏན་ཆེ་བ་རེད། བྱས་ཙང་ཨ་ནི་གལ་ཆེ་བ་རེད། སེམས་དེ་གིས་གཅེས་པར་འཛིན་གྱི་འདུག་དེ་འཛིན་གྱི་ཡོད་མ་རེད། བྱས་ཙང་ཟེར། ད་ལྟ་དེ་འོ་དེ་ཕ་གི་ང་ཟེར་ནས་གཅེས་པར་འཛིན་ཡས་ཅིག་འདུག་དེ་གཞི་རྩའི་གནས་སྟངས་ཀྱི་ཐོག་ནས་གཅེས་པར་འཛིན་གྱི་འདུག་འོ་དེ་གི་ལྡོག་ཕྱོགས་གཞི་རྩའི་གནས་སྟངས་ཀྱི་ཐོག་ནས་གལ་ཆེ་ཆུང་ཡོད་མ་རེད་སྐད་ཆ་དེ་རེད། ད་གཞི་རྩའི་གནས་སྟངས་ཟེར་ཏེ་ད་དུང་གསལ་རུ་འགྲོ་དགོས་ཀྱི་ཡོད་ན་ཨ་ནི་གཞི་ནས་ནང་པའི་ལྟ་གྲུབ་ནང་ལ་ཕར་འཛུལ་འགྲོ་དགོས་ད། ད་ང་ཚོ་མང་ཆེ་སེམས་ཀྱི་འགྲོ་སྟངས་ད་གཅིག་པ་རེད། ད་ང་འདྲ་བོ་ཡིན་ན། ག་རེ་བྱས་ནས་གཞན་ཡལ་བར་དོར་ནས་སོ་སོ་གཅེས་པར་འཛིན་དགོས་རེད་ལབ་ན་ད་དང་པོ་དེ་བ་རྒྱུ་མཚན་མང་པོ་བཀོད་ཀྱི་རེད་པ། ག་རེ་ཟེར་ན། ཨ་ནི་ཕ་གི་ང་གཅེས་པར་མ་འཛིན་ན་དཔེར་ན་ངའི་སྡུག་བསྔལ་ག་རེ་བྱས་ནས་ཁོའི་དཀའ་ངལ་དེ་མ་སེལ་བ་བྱས། ངའི་དཀའ་ངལ་དེ་སེལ་དགོས་ཡ་ག་རེ་བྱས་ནས། ངའི་དཀའ་ངལ་དེ་མ་སེལ་ན་ང་ན་གི་འདུག་ཨ། ཁོའི་དཀའ་ངལ་དེ་མ་སེལ་ན་ཁོ་ན་གི་འདུག་ཨ། དེ་འདྲའི་མང་པོ་ཞིག་བསམ་པའི་ཆེད་ལ་ཐ་མ་ཐ་མ་དུ་ཨུ་ཚུགས་རྒྱག་ཡ་ཅིག་ཡོད་ར། ད་འདོད་ཨུ་ཚུགས་རྒྱག་ང་ང་རེད་བ། ཁོ་ཁོ་རེད་བ། འོ་དེ་གིས་ཨ་ནི་ཨུ་ཚུགས་རྒྱབ་བསྡད་ཀྱི་འདུག་བྱས་ཙང་ཆུ་ཚོད་དེ་ད་གིན་ལབ་ཡིན་པ། ཆུ་ཚོད་དེ་གལ་ཆེ་བ་རེད། ཕ་གི་དེ་གལ་ཆུང་བ་རེད། ཀམ་པ་ནི་གཅིག་གིས་བཏོན་པ་རེད་དེ། ངའི་སེམས་ཀྱིས་དེ་འདྲ་བརྩི་གི་རེད། ག་རེ་བྱས་ནས་དེ་ངའི་གི་རེད། དེ་ཁོའི་གི་རེད། ད་དེའི་ཕ་གིའི་ཅ་ལག་ནང་བཞིན་བྱས་ནས་ཨ་ནི་གཟུགས་པོ་དེ་གལ་ཆེ་བ་རེད། སྣ་ཁུག་དེ་གལ་ཆེ་བ་རེད། སྣ་ཁུག་དེ་གལ་ཆུང་བ་རེད། ག་རེ་ཟེར་ན་དེ་ངའི་གི་རེད། བྱས་ཙང་འོ་དེ་བྱེད་དུས་ཙ་ནས་དེའི་ནང་ལོགས་ལ་ད་ག་རེ་སླེབས་ཡོང་གི་རེད་ཟེར་ན་ནང་པའི་གཞུང་ནས་བཤད་པའི་བདག་འཛིན་ཟེར་དེ་སླེབས་ཀྱི་རེད། བདག་འཛིན་འདི་གི་ཐོག་ནས་ཨ་ནི་ཆགས་པ་དེ་སྐྱེ་གི་རེད་ད། བྱས་ཙང་ད་དེ་འདྲའི་གི་ད་ངའི་གི་ཟེར་ཡས་ཀྱི་ད་ང་དེ་ལ་ད་ཞིབ་འཇུག་ཏོག་ཙམ་བྱེད་དགོས་གི་རེད་ད། རྩ་བའི་འདི་བདག་མེད་བཤད་ས་ཁ་ཐུག་དང་འབྲེལ་བ་ཡོང་གི་རེད་མ་གི་བ་ལ། ཡིན་ནའི་ད་ལྟ་ཡི་འབྲེལ་བ་ཡོང་གི་རེད། ཡང་ད་ལྟ་ཏོག་ཙམ་འདི་བྱས་ན། གཅིག་བྱས་ན་ཡག་ག་མེད་འགྲོ་བསམ། འདི་ཁ་ཐུག་ལ་ཏོག་ཙམ་བཤད་ན་བག་ཆགས་ཏོག་ཙམ་བཞག་ད་ནམ་རྒྱུན་ཞེ་དྲག་གོ་མ་མྱོང་ཡིན་ན་རྗེས་མ་ཏོག་ཙམ་བཤད་ན་ཨ་ནི་ཏོག་ཙམ་ལས་སླ་བ་མེད་འགྲོ་བསམ་དྲན་གི། ད་འདི་འདྲ་བྱས་ནས་ཨ་ནི་ང་ང་ཟེར་བསམ་བློ་འདི་གི་ཐོག་ནས་ཡོང་གི་ཡོད་དུས་ང་ཟེར་ནས་འཆར་ས་འདི་ག་པར་འཆར་གི་འདུག་སོ་སོའི་གི་ད་བསྡད་ས་འདི་སྒང་ལ་འཆར་གི་འདུག་ང་ཟེར་ང་ཡིན་ན་ཁྲི་འདི་སྒང་ལ་འཆར་གི་འདུག་ང་ཟེར་ཅིག་ད་འདིའི་ཆ་ཤས་ཕྱེ་སྟངས་འདི་ལ་ཕྲ་རགས་མང་པོ་ཞིག་ཡོང་གི་རེད། ད་རགས་པ་བྱས་པ་ཡིན་ན་འདི་ངའི་མགོ་རེད། ངའི་གི་མགོ་རེད། རེད་བ། ད་དེ་ནས་བྱས་ནས་ད་གཟུགས་པོ་ལ་དུམ་བུ་ལྔ་བཏང་ན། དུམ་བུ་ལྔ་བཏང་བའི་དེ་གའི་དེ་ངའི་གི་གཟུགས་པོའི་སྟོད་རེད། དེ་ངའི་གཟུགས་པོའི་སྨད། ག་ས་གཡོན་ཕྱོགས་རེད། སྟོད་ཀྱི་གཡོན་ཕྱོགས་གཡས་ཕྱོགས། ཨ་གཟུགས་པོའི་སྨད་ཀྱི་གཡས་ཕྱོགས་གཡོན་ཕྱོགས་ཡན་ལག་ལྔ་ཟེར་གི་རེད་འདི་ལ། ད་ཚུར་བསྡོམས་ན་ནི་ངའི་གི་གཟུགས་པོ་ཆགས་རེད་བ། འདི་ནང་བཞིན་བསམ་བློ་འདྲ་མི་འདྲ་འཁོར་བསྡད་ཡ་ཞིག་འདུག་འདི་ངའི་གི་སེམས་རེད། དེ་འདྲ་བྱས་པ་ཡིན་ན་ང་ཚོའི་བློ་ལ་འཆར་ཚུལ་ལ་ངའི་གཟུགས་པོ། ངའི་སེམས་ཟེར་དུས་གཟུགས་པོ་དང་སེམས་ལ་བདག་པོ་རྒྱག་མཁན་གྱི་ང་གཅིག་གཟུགས་པོ་དང་སེམས་ལས་ལོགས་སུ་ཡོད་པ་འདྲ་བོ་ཅིག་འཆར་ཡོང་གི་འདུག་ད་དེ་འདྲ་ཅིག་ཡོད་རེད་པས། དངོས་ཡོད་གནས་ཚུལ་ལ་ གཟུགས་པོ་དང་སེམས་འདི་ལས་ལོགས་སུ་ཨ་ནི་འདི་ང་རེད་ཟེར་གྱི་མཛུབ་གུ་བཙུགས་ས་ཡོད་རེད་པས། བྱས་ཙང་བློ་རིག་ལ་མ་སྦྱངས་ཡིན་ཙང་ཏོག་ཙམ་རྙོག་དྲ་ཡོང་སྲིད་ཀྱི། བྱས་ཙང་ག་དུས་ཡིན་ནའི་སེམས་ལ་བཞག་དགོས་ཡ་ཅིག་དང་བློ་ཡི་འཆར་ཚུལ་གཅིག་བྱས། ཨ་ནི་དངོས་ཡོད་གནས་ཚུལ་གཅིག་འདི་ག་དུས་ཡིན་ནའི་སེམས་ལ་ཉར་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད། ག་རེ་རེད་ཟེར་ན་ང་ཚོ་ལ་འཆར་ཚུལ་མང་པོ་ཅིག་ཡོད་པའི་ནང་ལོགས་ནས་འཆར་ཚུལ་ག་ནི་དེ་དངོས་ཡོད་གནས་ཚུལ་དང་མཐུན་གྱི་འདུག་འཆར་ཚུལ་ག་ནི་དེ་དངོས་ཡོད་གནས་ཚུལ་དང་མ་མཐུན་པ་བྱས་ནས་འཁྲུལ་པ་རེད་ལབ་ནས་དེ་ཞིབ་འཇུག་བྱེད་དགོས་རེད་པ། ད་ལྟ་བདེན་བཞི་རིམ་པ་གཉིས་པ་ཉན་རྒྱུ་རེད་པ། རེད་རེད། ད་འདི་ནང་ལོགས་ལ་དེའི་སྐོར་དེ་ཏོག་ཙམ་བཤད་ཡོད་རེད། ཡིན་ནའི་ད་ལྟ་སྐབས་སུ་བབ་པ་ཡ་ཏོག་ཙམ་བཤད་དགོས་ཀྱི་འདུག་དེ་ག་དུས་དེ་ལས། བྱས་ཙང་ད་ང་ང་ལབ་བསྡད་ཡ་དེ་གལ་ཆེན་པོ་བརྩིས་བསྡད་ས་དེ་གཟུགས་པོ་དང་སེམས་དེ་ལས་ལོགས་སུ། དེ་ལས་མང་ཙམ་བྱེད་ཀྱི་ཡིན་ན་ཡན་ལག་ལྔ་དང་ད་སེམས་བརྩིས་པའི་དྲུག་དེ་ལས་ལོགས་སུ་འདུག་མི་འདུག་ད་བྱས་ཙང་ང་འཆར་ས་དེ་དེ་ལ་འཆར་གྱི་འདུག་ང་ཟེར་དུས་སོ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 ་གི་ད་ང་འདྲ་བོ་ཡིན་ན་དེ་འཆར་གྱི་འདུག་ད་འདི་ངའི་མགོ་རེད། འདི་ལབ་པ་འདི་སྟོད་དེ་རེད། འདི་སྨད་དེ་རེད། འདི་རྗེས་ཨ་ནི་བསམ་བློ་འདྲ་མི་འདྲ་འཁོར་དེ་ཡིན་ཚུལ་འདི་ངའི་སེམས་རེད། ད་འདི་གི་འདི་ཕར་བཞག་ན་གཞན་དག་ག་རེ་འདུག་ད་ང་ཟེར་ཡ་ཅིག་ཡོད་ན་གཞན་དག་ཅིག་ལྷག་དགོས་རེད་བ། ད་འདི་ལས་ད་འདི་ད་སོ་སོ་ལྟ་རྒྱུ་རེད། བསམ་བློ་བཏང་དུས་རགས་རགས་བྱས་ན་ཡག་ག་འདུག་ཏོག་ཙམ་ཞིབ་ཚགས་རུ་བྱས་ན་ཡག་ཞིབ་ཚགས་རུ་བཏང་ན་སྤྱི་གཙུག་ནས་བསམ་བློ་བཏང་ན་འདི་སྐྲ་རེད། ང་རེད་ལབ་གི་མི་འདུག་འདི་ང་རེད་ལབ་གི་མི་འདུག་འདི་སྐྲ་རེད། ངོས་འཛིན་བྱེད་ཡ་འདུག་སྐྲ་རེད་ལབ། འདི་མིག་རེད། ངོས་འཛིན་བྱེད་ཡ་འདུག་འདི་སྣ་ཁུག་རེད། འདི་ཁ་རེད། འདི་ནས་ཡག་འདི་མགོ་རེད། འདི་ལག་པ་རེད། འདི་དེ་ནས་མ་ད་དུས་གཟུགས་པོའི་གནས་སྟངས་ད་སློབ་གྲྭ་འགྲོ་མཁན་ཡིན་ན་ཚང་མ་ཧ་གོ་མཁན་ཤ་སྟག་རེད་བ། འདི་རྩིབ་མ་རེད། འདི་གློ་བ་རེད། འདི་སྙིང་རེད། རྐང་མཐིལ་བར་དུ་བྱས། ཨ་ནི་ཤེས་པ་ལ་ཆ་བཞག་ན་མཚམས་མཚམས་ལ་ད་འདོད་ཆགས་སྐྱེ་བའི་སྐབས་དུ་ཡིན་ན་འདི་འདོད་ཆགས་རེད། འདི་ཁོང་ཁྲོ་རེད། ཟེར་རེ་རེ་རེ་ངོས་འཛིན་བྱས་འདུག་ད་འདི་གས་འདི་ངོས་འཛིན་བྱས་ཚར་བའི་ཆེད་དུ་ད་འདི་ང་རེད་ཟེར་ཅིག་ག་འདྲས་ཅིག་འདུག་མཛུབ་གུ་བཙུགས་ས་ཅིག་ད་བྱས་ཙང་ད་དེ་འདྲའི་བྱས་ནས་འདི་ལས་ཞིབ་ཚགས་རུ་བཏང་པ་ཡིན་ན། ཨ་ནི་ད་ཚན་རིག་གི་འགྲོ་སྟངས་ཤེས་པ་ནང་བཞིན་བྱས་ན་རྩ་བའི་རྡུལ་ཕྲན་འདི། རྩ་བའི་རྡུལ་ཕྲན་ག་གཟུགས་པོ་གི་ནི་རྩ་བའི་རྡུལ་ཕྲན་ག་ལ་འགྲོ་བཞག་གི་རེད་བ། རྩ་བའི་རྡུལ་ཕྲན་ད་ངས་ཀྱི་ད་ཡག་པོ་ཤེས་མཁན་མེད། ཨེ་ལེག་ཊོན་ཟེར་དང་པྲོ་ཊོན་ཟེར་འདྲ་པོ་དང་ཨ་ནི་ནིའུ་ཊོན་ཟེར་དེ་འདྲ་འདུག་རྩ་བའི་རྡུལ་ཕྲན། ད་འདི་ནས་མར་བྱས་ན་རྡུལ་ཕྲན་རེད། དེ་རྡུལ་ཕྲན་ཤ་སྟག་རེད་ད། རགས་པའི་སྒང་ལ་ལབ་དུས་རྣམ་འགྱུར་མི་འདྲ་མི་འདྲ་ཐོན་ཡོང་བ་མ་གཏོགས་ཞིབ་ཚགས་རུ་འགྲོ་ན་རྩ་བའི་རྡུལ་ཕྲན་འདི་ཤ་སྟག་རེད་བ། ད་ཤེས་པ་ལ་ནི་ཤེས་པ་སྐད་ཅིག་ཕྲ་མོ་ཕྲ་མོ་ཕྲ་མོ་སྒང་སླེབས་འགྲོ་དུས་ཞིབ་པོ་ཞིབ་པོ་དཀའ་ལས་ཁག་པོ་རེད། ད་གང་ཅི་ཤེས་པ་སྐད་ཅིག་རེ་རེ་ནས་བྱས། རྡུལ་ཕྲན་ཕྲ་མོ་རེ་རེ་ནས་བྱས། འདི་གས་འདི་མ་ཡིན་པས། འདི་གས་འདི་ཕར་བཞག་ནས་འདི་ང་རེད་ཟེར་གཞན་དག་ག་རེ་འདུག་ཉི་མ་འདི་པ་ཡིན་ན་ཡང་འཁྲུག་སྲིད་པ་ཅིག་ག་རེ་ཡོད་ཟེར་ན། གཟུགས་པོའི་གི་ནི་ལས་ཀ་ག་རེ་བྱས་མ་བྱས་ཚང་མ་བཀོད་ཁྱབ་འདི་ཀླད་པའི་གི་ད་ཀླད་པའི་ཐོག་ནས་བརྡ་འཕྲིན་སྤྲད་སྐད་ཆ་བཤད་ཀྱི་ཡོད་རེད་བ། ཀླད་པའི་ནང་ལོགས་ནས་ཀྱང་ཡང་བསྐྱར་ལྟེ་བ་ཅིག་ཡོད་པའི་ལྟ་ཚུལ་དེ་འདྲ་ཡོང་གི་ཡོད་རེད། ལྟེ་བ་ལྟེ་བ་ཞིག་ད། དེ་ལབ་ན་ད་ང་འདི་ལྟེ་བ་ཅིག་ལ་ཡོད་པའི་བཟོ་འདྲ་བོ་ཞིག་དེ་འདྲའི་ལྟ་ཚུལ་ཡོང་སྲིད་པ་རེད་བ། དེང་སང་དེའི་སྐད་ཆ་དེ་བརླག་འདུག་ག་རེ་ཟེར་ན། བྱ་བ་ག་འདྲ་ཞིག་བྱེད་པ་ཡིན་ནའི་རྡུལ་ཕྲན་ཀླད་པའི་གི་རྩ་རྡུལ་ཕྲན་མང་པོ་ཕན་ཚུན་ལྟོས་ནས་ལས་ཀ་བྱེད་པ་མ་གཏོགས་བྱ་བ་བྱེད་དེ་ངའི་ལྟེ་བ་དེ་འདི་རེད་ཟེར་མཛུབ་བཙུགས་ས་ཞིག་མ་རག་མཁན་བྱེད་དུས། ད་ངས་ལ་དང་པོ་ཉམས་ལེན་སྐད་ཆ་མེད་པ་བྱས། ཉམས་ལེན་སྐད་ཆ་མེད་དུས་ད་དངོས་གནས་ཚུལ་རང་བྱེད་དགོས་རེད་བ། ད་དེ་ལས་ལོགས་སུ་འདུག་མི་འདུག་རང་དྲང་པོ་དྲང་བཞག་ཕྱིན་ནས་བྱེད་དགོས་རེད། རྩ་བའི་ཆ་ནས་སྐད་ཆ་བཤད་པ་ཡིན་ན། ཕ་གི་ནང་པ་མ་གཏོགས། ད་དེ་འདྲའི་གི་ཐོག་ལ་བདག་གི་ཐོག་ལ་ཞིབ་འཇུག་བྱེད་མཁན་ཚང་མ་གི་ཕུང་པོ་ལས་ལོགས་སུ་ང་ཟེར་ཡ་ཡོད་རེད་ཟེར་གི་ཡོད་རེད། ནང་པས་མི་འདུག་ཟེར་གི་ཡོད་རེད། ཡིན་ནའི་ཞིབ་འཇུག་བྱེད་དུས་ཙམ་ནས་ཞེན་ཁོག་དེ་ཏྲེ་ཏྲེ་མ་ཤོར་བ་བྱེད་པ། ད་ང་ཚོ་ནང་པ་རེད་མེད་དྲན་དགོས་རེད་ལབ་ན་ཨ་ནི་དངོས་ཡོད་གནས་ཚུལ་རྟོགས་ཡ་ཡོད་མ་རེད། དྲང་པོ་རེད་གི་མ་རེད། ད་དེ་ལས་ལོགས་སུ་འདུག་མི་འདུག་ཡོད་ན་ག་འདྲ་ཞིག་འདུག་དེ་ལས་ལོགས་སུ་འདུག་ཨེ། ད་རེད་ད། ད་ན་ངའི་སེམས་ད་ན་ང་འདོད་ཆགས་སྐྱེས་སོང་། ཁོང་ཁྲོ་སྐྱེས་སོང་། དེ་བློ་ངོས་འཛིན་བྱེད་ཡོང་དུས། བློ་ངོས་འཛིན་བྱེད་མཁན་གཅིག་འདུག་ཨ། ཁོ་རང་རྟག་པར་རེད་ཟེར། ཁ་སང་ཁོ་རང་སྐད་ཆ་ཅིག་དྲིས་པ་རེད། དེ་ཁམས་དྲུག་ཁམས་དྲུག་ཁམས་དྲུག་བསྡུས་ནས་བློ་གིས་བཏགས་གཞི་ནས་ང་། འོ། དེ་ནི་བཏགས་མཁན་ཅིག་འདུག་ཨ། ཁོ་རང་རྟག་པར་རེད་ཟེར། བཏགས་མཁན། མིང་ཙམ་བཏགས་ཙམ་བཏགས་མཁན་ཅིག་ཡོད་རེད། དེ་ནི་ད་རྒན་གསུངས་པ་ནང་བཞིན་རྒན་གསུངས་དུས་ང་ཚོ་བློ་ད་ལ་འདི་ག་རེ་རེད་དེ་ནི་ངོས་འཛིན་བྱེད་མཁན་ཅིག་འདུག་ཨ། འོང་འདི་སེམས་འདི་ག་རེ་རེད་གཅིག་བྱས་ན་སེམས་འདི་བདག་ཡིན་ས་རེད། ཁོང་རྟག་པར་ཞིག་འདི་དྲན་གྱི་ཡོད་རེད། དེ་ནི་ཁོང་ཕྱི་རོལ་པ་རེད་པས། ད་དཔེར་ན་འདུག་སེ་ལབ་དང་ང་ལབ་པ་ནང་བཞིན། ད་མི་གཞན་དག་ལབ་ཀྱི་རེད་བ། མི་གཞན་དག་ཨ་ནི་འདི་བུ་མོ་རེད་ཟེར་ལབ་པ་ཡིན་ན། ཨ་ནི་བུ་མོ་རེད་ཟེར་ཡས་དེ། ཨ་ནི་ག་རེ། ཨ་ནི་གཟུགས་པོ་དང་། ཨ་ནི་སེམས་དང་དེ་གས་དེ་ཕར་ཕུད་ནས། དེ་ལས་ལོགས་སུ་འདི་བུ་མོ་རེད་ཟེར་མཛུབ་གུ་བཙུགས་ས་ཅིག་འདུག་ཚུར་སྦྱར་བ་ཡིན་ན་ང་ལབ་ཡས་འདི་དང་ང་དྲན་མཁན་བློ་གཉིས་འདི་དབྱེ་འབྱེད་ཡག་པོ་འདི་བཏང་ཐུབ་ཀྱི་ཡོད་མ་རེད། གསལ་པོ་ཅིག་འདི་དཀའ་ངལ་འཕྲད་ཀྱི་ཡོད་རེད། ད་ཕར་མཛུབ་གུ་བཙུགས་ན་ད་གིན་ལབ་པ་ནི་བུ་མོ་ལབ་པ་ཡིན་ན་འདི་ལ་བུ་མོ་ཟེར་བུ་མོ་དྲན་མཁན་བློ་འདི་དང་བུ་མོ་ཡུལ་བུ་མོ་གཉིས་འདི་ཁྱད་པར་གསལ་པོ་མཐོང་གི་འདུག་ད་འདི་ཕར་རིགས་འགྲེ་བཏང་ན་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། བདག་དང་བདག་འཛིན་པའི་བློ། དབྱེ་བ་ཕྱེ་དགོས། ཅི་ཅི་ཤོད། བདག་དང་བདག་འཛིན་པའི་བློ། ཁོ་རང་དྲི་བ་དེ་བདག་འཛིན་པའི་བློ་དེ། བདག་འཛིན་པའི་བློ་དེ་བདག་རེད་ཟེར། བདག་འཛིན་པའི་བློ་དེ་བདག་རེད་དེ་འདྲ་དྲན་གྱི་འདུག་ད་ག་རང་རེད་པས། ཁྱེད་རང་གིས་ལབ་རེད་ཁོ་རང་རེད། བདག་འཛིན་པའི་བློ་དེ་བདག་རེད་ལབ་དེ་ཁོའི་བསམ་ཚུལ་དངོས་གནས་རེད། ཁྱེད་རང་གིས་ད་ག་ཟེར་ལབ་རེད། མ་རེད་མ་རེད། ད་ར་རེད། ངའི་གྲོགས་པོ་ནང་ལ་དེ་འདྲ་ཞིག་ཡོད། ངའི་གྲོགས་པོ་ཞིག་ནང་ལོགས་ལ་དེ་འདྲ་ཞིག་ཡོད། བདག་འཛིན་པའི་བློ་དེ་བདག་རེད་ལབ་མཁན་ངའི་གྲོགས་པོ་ནང་ལ་དེ་འདྲ་ཞིག་ཡོད་ལབ། དེ་ཁོ་རང་ཕྱི་རོལ་པ་རེད་པས། སྤྱིར་བཏང་བྱས་ན་ད་ལྟ་འདི་ང་རེད་མ་རེད། སྐད་ཆ་འདི་ད་ལྟ་རང་དེ་བཤད་ཀྱི་ཡོད་མ་རེད། ཡིན་ན་ད་ལན་བརྒྱབ་ན་འགྲིག་གི་འདུག་བཤད་ཀྱི་ཡོད་མ་རེད། ད་ལྟ་འདི་ང་འཛིན་པའི་བློ་འདི་ང་རེད་སྐད་ཆ་བཤད་པ་ཡིན་ན་ག་ཅི་ང་འཛིན་པའི་བློ་འདི་བློ་རེད་པ། ད་བློ་དང་གཟུགས་པོ་ལས་ལོགས་སུ་ཤེས་པ་དང་གཟུགས་པོ་ལས་ལོགས་སུ་མི་འདུག་ད་ལྟ་ད་གིན་དྲི་བ་འདི་འདི་ཡིན་པ། གཟུགས་པོ་དང་ཤེས་པ་འདི་ལས་ལོགས་སུ་ང་ཟེར་གྱི་འདུག་པས། དྲི་བ་འདི་སྒང་ལ་འགྲོ་བསྡད་ཀྱི་ཡོད་པ། ཡིན་ན་ངས་ལན་རྒྱག་གི་ཡིན། ང་འཛིན་པའི་བློ་དེ། ང་འཛིན་པའི་བློ་ལབ་དུས་ད་ཤེས་པ་རེད། ཤེས་པ་ལ་ཁ་དོག་ཡོད་མ་རེད། དབྱིབས་ཡོད་མ་རེད། ལྗིད་ཁོག་ཆེ་ཆུང་སྐད་ཆ་ཡོད་མ་རེད། ཡོད་རེད་པས། བྱས་ཙང་ད་ད་ལྟ་ང་ང་ལབ་ཡས་དེ་ང་ཚོའི་གི་ང་དྲན་ས་དེ་ད་ལྟ་ང་ཚོ་ཞིབ་འཇུག་བྱེད་ས་དེ་ང་ང་དྲན་བསྡད་ཡས་དེ་དྲན་ས་དེ་ཨ་ནི་ང་ང་ལབ་ས་དེ་ག་ནི་དེ་རེད་ཞིབ་འཇུག་དེ་བྱེད་དགོས་རེད། དེ་བྱེད་དུས་ཙམ་ནས་ད་ཁོ་རང་གིས་ང་ལབ་དུས་ཁོ་རང་གིས་ག་དུས་ཡིན་ནའི་ང་ང་དྲན་བསྡད་ཡས་དེ་ང་ང་ལབ་བསྡད་ཡས་དེ་ཨ་ནི་ངའོ་སྙམ་པའི་བློ་དེ་རེད་པས། ཁོ་རང་དཔེ་བྱས་ན་ ནམ་ཞག་རྒྱུན་དུ་ད་ལྟ་འདི་དཔྱད་པ་བྱས་ནས་ལབ་རོགས། ངའོ་སྙམ་པའི་བློ་དེ་ང་རེད་ཟེར་ཏེ་དཔྱད་པ་བྱས་ནས་ལབ་རོགས། ནམ་ཞག་རྒྱུན་དུ་ང་ང་ལབ་དུས། ང་གཅིག་གཅིག་ང་གཉིས་ཟེར་ང་ལ་ཨ་ནི་གཅིག་གཅིག་སྐད་ཆ་བཤད་དུས་དྲན་དུས་ཙམ་ནས་ངའོ་སྙམ་པའི་བློ་དེ་ང་ཡིན་པ་བྱས་ནས་དྲན་གྱི་ཡོད་རེད། ཡོད་རེད། རེད། རེད། ངའོ་སྙམ་པའི་བློ་དེ་ཟབ་དྲགས་ལབ་ཀྱི་འདུག་རེད། ངའོ་སྙམ་པའི་བློ་དེ་ལ་མི་བློ་བཏགས་ཀྱི་འདུག་མི་ཕལ་ཆེར་ནི་མི་བློ་བཏགས་ར། ངའོ་སྙམ་པའི་བློ་དེ་ལ་མི་བློ་བཏགས་ཀྱི་འདུག་ནམ་ཞག་རྒྱུན་དུ་བློ་ལྷན་སྐྱེས་དེ་ལ་ངའོ་སྙམ་པའི་བློ་ལ་འཆར་ཡས་དེ། ངའོ་སྙམ་པའི་བློ་ལ་འཆར་ཡས་དེ་ང་ཟེར་གྱི་ཡོད་རེད་པ། ངའོ་སྙམ་པའི་ཚིག་དེ་གི་ལབ་ས་དེ་ང་ཟེར་གྱི་ཡོད་རེད་པ། བྱས་ཙང་ཡུལ་དེ་ལབ་དགོས་རེད། ད་གིན་ལབ་ཡིན་པ་ཡུལ་དང་ཡུལ་ཅན་འཁྲུལ་པའི་ཉེན་ཁ་ཡོད་རེད། འོ་དེ་འཁྲུལ་འགྲོ་རེད། ང་ང་ལབ་ས་ཅིག་ཡོད་རེད་པ། ནམ་ཞག་རྒྱུན་དུ་ང་ང་དྲན་བསྡད་དེ། དྲན་མཁན་དེ་ཤེས་པ་རེད་པ། དྲན་ས་ཅིག་འདུག་པ། ཤེས་པ་དེ་གི་དྲན་ས་ཅིག་ཤེས་པ་དེ་གི་ཡུལ་ཅིག་ཚིག་ཡིན་ན་ལབ་མཁན་དེ་ཚིག་རེད་པ། རྗོད་བྱེད་ཚིག་རེད་པ། སྒྲ་རེད་པ། སྒྲ་དེ་གི་བརྗོད་བྱ་ཅིག་འདུག་པ། བརྗོད་བྱ་དེ་ང་སྐད་ཆ་བཤད་པ་རེད་པ། བྱས་ཙང་ནམ་ཞག་རྒྱུན་དུ་ཕ་གིས་ང་ལ་ལྟ་གི་འདུག་ང་ཞེད་ཀྱི་འདུག་ང་དགའ་པོ་འདུག་ལབ་དུས་ཙམ་ནས་དེ་འདྲའི་བློ་དེ་དགའ་གི་འདུག་བློ་དེ་ཨ་ནི་དེ་བྱེད་ཀྱི་འདུག་ལབ་ཀྱི་མི་འདུག་བྱས་ཙང་ནམ་ཞག་རྒྱུན་དུ་གི་མྱོང་བ་དང་འགལ་འགྲོ་གི་རེད། དེ་ང་ཡིན་ལབ་ན། དེ་རེད་སོང་། བྱས་ཙང་ད་གལ་སྲིད་ཨ་ལས་ངེད་ལ་ངའོ་སྙམ་པའི་བློ་དེ་ང་ཡིན་ནའི་མིན་ནའི་ད་ལྟ་སྐབས་སུ་བབ་པ་དེ་ལ་ཡིན་ནའི་མིན་ནའི་ཡིན་པ་བྱས་ནའི་ཁྱད་གང་ཡང་ཡོད་མ་རེད། ད་གང་ལྟར་གཟུགས་པོ་དང་སེམས་དེ་ལས་ལོགས་སུ་ང་ཟེར་ཞིག་འདུག་གས། ལོགས་སུ་མཛུབ་གུ་བཙུགས་ཡས་འདུག་གས། དཔེར་ན་དེ་ཡིན་ན་ལོགས་སུ་འདུག་དེ་དེབ་རེད། ཨ་ནི་དེ་ད་ཕ་གི་རི་ཀོར་ཌིང་བྱས་རེད། ལོགས་སུ་འདུག་དེ་ནང་བཞིན་དེ་གཟུགས་པོ་རེད། དེ་སེམས་རེད། ཨ་ནི་དེ་ང་རེད་ཟེར་གྱི་ལོགས་ཀ་ཅིག་འདུག་གས། སྐད་ཆ་དེ་རེད་ད། དེ་ལས་ལོགས་སུ་ཡོད་རེད་པས། ད་ཕ་གི་སྤྱིར་བཏང་དཔྱད་ཡོང་དུས་ཙམ་ནས་ད་གི་ཕྲ་རགས་ག་རེ་བྱས་ནས་དཔྱད་ནས་འགྲིག་གི་རེད། ཡང་དཔྱད་པ་དང་སྦྲགས་ནས་གོ་མེད་དང་དཔྱད་པ་སྦྲགས་པ་བྱས་པ་ཡིན་ན་རེ་རེ་ནས་བྱས་ནས་ད་གི་ལབ་པ་ནང་བཞིན་དེ་སྐྲ་རེད། དེ་མིག་རེད། དེ་ནི་མགོ་རེད། དེ་ནི་ལག་པ་རེད། དེ་ནི་གློ་བ་རེད། དེ་ནི་རྒྱུ་མ་རེད། དེ་ནི་གཟུགས་པོ་དེ་བྱས། ཨ་ནི་དེ་ནི་ཤེས་པ་རེད། ད་སྟོང་ཆ་དེ་ཡོད་ན་དེ་ནམ་མཁའ་རེད། དེ་མ་ཡིན་པ་གཞན་དག་ང་ཟེར་ས་དེ་ག་རེ་འདུག་དེ་མ་ཡིན་པ་གཞན་དག་མི་འདུག་ན། ད་དེ་ཙམ་མ་གཏོགས་དེ་ལས་ལོགས་སུ་ང་ཟེར་ཡས་ཅིག་མི་འདུག་ཟེར་སྐད་ཆ་ཞིག་སླེབས་ཡོང་གི་རེད། བྱས་ཙང་ད་དཔྱད་སྒོམ་བྱེད་ཡོང་དུས། དཔྱད་པ་བྱེད་ཡོང་དུས་ད་གིན་ལབ་པ་ནང་བཞིན་ནང་པས་དེ་ལས་ལོགས་སུ་ཡོད་མ་རེད་ལབ་ཀྱི་ཡོད་རེད། དེ་ཏྲེ་ཏྲེ་མ་ཤོར་བ་བྱས། ཞེན་ཁོག་དེ་ཞེན་ཁོག་ཏྲེ་ཏྲེ་མ་ཤོར་བ་བྱས། དྲང་པོ་དྲང་བཞག་བྱས་ནས་འདུག་མི་འདུག་ཟེར་ནས་བལྟ་དགོས་རེད། སོ་སོའི་རང་གི། ཡིན་ནའང་ད་ལྟ་སོ་སོ་གི་བློ་ཞེ་དྲག་ངོ་མ་ཤེས་པ་ཡིན་ཙང་། ཨ་ནི་གཟུགས་པོ་ལྟ་སྟངས་ཡོད་མ་རེད་དེ་ལབ་ཐུབ་ཀྱི་འདུག་ཡིན་ན་ཡང་སེམས། དེ་ལས་ལོགས་སུ། སེམས་བདག་ཡིན་མ་ཡིན་དེ་ད་ལྟ་ཇུས་གཏོགས་བྱེད་ཀྱི་མེད། གཟུགས་པོ་དང་སེམས་དེ་ལས་ལོགས་སུ་ང་ཟེར་ཡས་ཅིག་འདུག་མི་འདུག་ཁ་ཤས་ཀྱིས་དེ་ལབ་དུས་ཙ་ནས་ང་ཟེར་ཡས་དེ་མིག་གིས་མཐོང་རྒྱུ་མེད་མཁན། ཨ་ནི་ང་ཚོའི་ཁྱོན་ནས་ཧ་མ་གོ་མཁན་ཞིག་ཡོད་པའི་བཟོ་འདྲ་སྣང་བ་ཤར་བསྡད་ཡོད་སྲིད་པའི་བཟོ་འདྲ། དེ་ཇུས་གཏོགས་ག་རེ་མེད་པ། ད་ལྟ་ང་ཚོས་ཞིབ་འཇུག་བྱེད་ཡས་དེ་ང་ན་གི་འདུག་ང་ཚ་གི་འདུག་ང་ཚོས་ཧ་གོ་ས་ཅིག་ལ། ཨ་ནི་ཧ་གོ་ས་ཅིག་བློ་ལ་འཆར་བསྡད་ཡས་དེ་ག་ནི་ལ་ཞིབ་འཇུག་བྱེད་དགོས་རེད་མ་གཏོགས། ང་ཚོས་ཧ་མ་གོ་ཡ་ཁྱོན་ནས་ཚོར་སྣང་ཁྱོན་ནས་མེད་མཁན་ང་ཅིག་ལ་ཞིབ་འཇུག་བྱེད་དགོས་ཡ་ག་རེ་ཡོད་མ་རེད། ཡག་པོ་ཡོད་ཡོད་ན་ཡོད། མེད་ན་མེད། ཁོ་གཡུག་བཞག་ན་འགྲིག་གི་རེད། ཇུས་གཏོགས་བྱེད་དགོས་ཡ་ཡོད་མ་རེད། བྱས་ཙང་ང་ཚོའི་བློ་ལ་འཆར་བསྡད་ཡས་ཀྱི་ང་འདི་ལ་ཞིབ་འཇུག་བྱེད་དགོས་རེད་མ་གཏོགས། ང་ཚོའི་བློ་ལ་མ་འཆར་རྒྱུ་ཅིག་ཡིན་ན་ང་ཚོས་ཞིབ་འཇུག་བྱེད་དགོས་ཡ་གང་ཡང་མི་འདུག་ང་ཚོའི་བློ་ལ་འཆར་བསྡད་ཡས་ལ་ཞིབ་འཇུག་བྱེད་དགོས་ཡ་ག་རེ་རེད་ཟེར་ན། སེམས་མ་སྐྱིད་པ་ཚང་མ་ང་ལ་གཅིག་ལབ་ཀྱི་འདུག་ང་ལ་གཅིག་རེད་མ་སོང་། ང་ལ་འདི་དགོས་ཀྱི་འདུག་འདི་རག་མ་སོང་། ང་ལ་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 སེམས་འཁྲུག་བཅུག་མཁན་ཚང་མ་འདི་རེད་དོ། བསམ་བློ་འདི་གི་ཐོག་ནས་འཁྲུག་གི་འདུག་ད་ལྟ་སྐབས་སུ་བབ་པ་ཡིན་ན། ཨ་ནི་ཁ་སང་ནས་ལབ་པ་ནང་བཞིན་གཅིག་གིས་ཕ་གི་གཞན་ཕན་གྱི་སེམས་བཟང་པོ་དེ་གཞན་ཕན་བསྒྲུབ་ན་དཔེ་ཕན་ཐོགས་ཡོད་རེད་ལབ་ན། རེད་ད་རེད་དེ། ཡིན་ན་འདི་བྱས་ན་ང་ལ་གྱོང་རག་གི་འདུག་འདི་བྱས་ན་ང་ལ་རག་གི་འདུག་འདི་བཀག་བསྡད་ཀྱི་འདུག་ང་ང་ང་ཟེར་དེ་གཞན་ཕན་སྒྲུབ་པའི་དེ་བཀག་གི་འདུག་བྱས་ན་ང་འདི་གལ་ཆེ་ཤོས་བརྩིས། ང་ང་ཟེར་དེ་གལ་ཆེ་ཤོས་ལ་བརྩིས་ཡོང་གི་འདུག་བྱས་ཙང་དེ་འདྲའི་ང་འདི་ཨ་ནི་ག་འདི་རེད་ཟེར་ཤེས་ཡས་ཀྱི་དོན་དག་ལ། དངོས་ཡོད་གནས་ཚུལ་ལ་ག་འདྲ་ཞིག་འདུག་སོ་སོའི་བློའི་ལྟ་སྟངས་ཙམ་སྐད་ཆ་མ་ཡིན་པ་བྱས། དངོས་ཡོད་གནས་ཚུལ་རང་ལ་ག་འདྲ་ཞིག་འདུག་ཟེར་ནས་ཤེས་ཡས་ཀྱི་དོན་དག་ལ་ཨ་ནི་དྲི་བ་དེ་སླེབས་དགོས་རེད། ཕུང་པོ་འདི་ལས་ལོགས་སུ་འདུག་མི་འདུག་ཟེར་ཏེ། རྩ་བའི་ད་གིན་ལབ་པ་ནང་བཞིན་བློ་གཟུ་བོར་གནས་ནས་དཔྱད་པ་བྱེད་རྒྱུ་དེ་གཅིག་བྱས། ཡང་མེད་པ་ཧ་གོ་ཚར་བ་དང་ཧ་མ་གོ་ནས་གནས་སྐབས་གོམས་འདོད་ཡོད་མཁན་ཡིན་ན། ད་གིན་ལབ་པ་ནང་བཞིན་དེ་ནི་གཟུགས་པོའི་ཆ་ཤས་ད་ཆེ་ཆུང་ག་འདྲ་བྱེད་ཀྱི་ནི་དེ་དེ་རེད། དེ་དེ་རེད། ཨ་ནི་དེ་ཤེས་པ་རེད། དེ་ལས་ལོགས་སུ་ང་ཟེར་ཡས་ཅིག་མི་འདུག་ང་ཟེར་ཡས་དེ་མཐར་གཏུགས་ན་མཛུབ་གུ་བཙུགས་ག་འགྲོ་ན་ཨ་ནི་ཕུང་པོ་དེ་ཙམ་རེད་འདུག་འོ་དེ་འདྲའི་བསམ་བློ་བཏང་། ཨ་ནི་དེའི་དཔེ་ལ། དཔེར་ན་ཨ་ནི་ཅོག་ཙེ་ལབ་ན་སྒང་ལ་པང་ལེབ་གཅིག་བྱས། ཨ་ནི་རྐང་པ་བཞི་བཙུགས་ན་ཅོག་ཙེ་རེད་པ། ད་ཅོག་ཙེ་ཟེར་ནས་སེམས་ལ་འཆར་སྟངས་ཅིག་འཆར་གྱི་ཡོད་རེད། འཆར་བ་མ་ཟད་དེའི་སྒང་དེ་ཅོག་ཙེ་གི་ད་སྒང་ལ་བཞག་ཡའི་པང་ལེབ་རེད། དེ་ཅོག་ཙེའི་རྐང་པ་རེད། དེ་ཅོག་ཙེའི་རྐང་པ་རེད། དེ་རེད། དེ་འདྲའི་ཅིག་བློ་ལ་འཆར་གྱི་ཡོད་རེད། བློ་ལ་འཆར་སྟངས་ནི། ཡིན་ནའི་ཅོག་ཙེ་ཟེར་ཡས་དེ་མཛུབ་གུ་བཙུགས་ག་འགྲོ་བ་ཡིན་ན། ཨ་ནི་རྐང་པ་བཞི་བྱས། ཨ་ནི་སྒང་གི་པང་ལེབ་བྱས། དེ་ལས་ལོགས་སུ་ཅོག་ཙེ་ཟེར་ཡས་ཅིག་མི་འདུག་ཅོག་ཙེ་ཟེར་ན་དེ་ཙམ་རེད་འདུག་རྐང་པ་བཞི་དང་ཨ་ནི་ཕ་གི་སྒང་གི་པང་ལེབ་བྱས་དེ་ཙམ་རེད་འདུག་དེ་ནང་བཞིན་ཨ་ནི་ང་ཟེར་ཡས་དེ་ཡང་མཛུབ་གུ་བཙུགས་ག་འགྲོ་ན་ཨ་ནི་གཟུགས་པོ་དང་སེམས་དེ་ཙམ་རེད་འདུག་གཉིས་སྐད་ཆ་བཤད་ན་ནི། ཨ་ནི་ཕ་གི་དེ་ལས་ཕྲ་རུ་འགྲོ་ན་ནི་ད་གིན་ལབ་པ་ནང་བཞིན་གཟུགས་པོའི་ཆ་ཤས་དང་སེམས་ཀྱི་ཆ་ཤས་དེ་ཙམ་རེད་འདུག་དེ་ཏོག་ཙམ་གོམས་དགོས་པ། ཡང་མཚམས་མཚམས་ལ་གོམས། མཚམས་མཚམས་ལ་དྲང་པོ་དྲང་བཞག་བྱས་ནས་ཞིབ་འཇུག་བྱེད། གཉིས་ཀ་བྱེད་པ་ལ་འགལ་བ་གང་ཡང་ཡོད་མ་རེད། ད་ཞིབ་འཇུག་བྱས་ཚར་མཁན་ཅིག་གི་དབང་དུ་བྱས་ནས་སྐད་ཆ་བཤད་པ་ཡིན་ན། ད་གིན་ལབ་པ་ནང་བཞིན་འདི་ང་རེད་ཟེར་ནས་གལ་ཆེ་བ་བརྩིས། འདི་གཞན་རེད་ཟེར་ནས་ཕ་གི་གལ་ཆུང་བ་བརྩིས། དེ་འདྲ་བྱས་དེ་རེད་མ། འདི་བློས་ཀྱི་གལ་ཆེ་ཆུང་བརྩི་སྟངས་ཅིག་རེད་མ་གཏོགས། དངོས་ཡོད་གནས་ཚུལ་ལ་སེམས་ཅན་ཚང་མ་གལ་ཆེ་ཆུང་གཅིག་པ་རེད། གཞི་རྩའི་གནས་སྟངས་ཀྱི་ཐོག་ནས། དེ་ཡིན་པ་ནང་བཞིན་སེམས་ཅན་ཚང་མ་ང་དང་གལ་ཆེ་ཆུང་གཅིག་པ་གཅིག་རྐྱང་། དེ་ཡིན་དུས་ཙང་ནས་ཨ་ནི་ང་ཇི་ཙམ་གྱིས་གཅེས་པར་འཛིན་པ་ནང་བཞིན་སེམས་ཅན་ཐམས་ཅད་ཡང་གཅེས་པར་འཛིན་གྱི་ཡིན་ཟེར་ནས། ད་བློ་ལ་མ་འཆར་ན་ཡང་མོས་པ་བྱེད་རྒྱུ་རེད། ད་ཨ་ལས་ངེས་ལ། ད་སོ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 ་ལ་མཛུབ་གུ་བཙུགས་པ་ཡིན་ན། ང་ང་ལབ་ནས་རྡོག་རྡོག་བཤད་ན་ག་ཅི་མི་འདི་རེད། ད་མི་འདི་མི་ཚང་མ་ལས་སེམས་ཅན་ཚང་མ་ལས་གལ་ཆེ་བ་བརྩིས་དེ་རེད། ངའི་སེམས་འདི། ཡིན་ནའི་དངོས་ཡོད་གནས་ཚུལ་ལ་མི་འདི་མི་ཚང་མ་གཞི་རྩའི་གནས་སྟངས་ཕྱོགས་ནས་སེམས་ཅན་ཐམས་ཅད་མི་འདི་དང་གལ་ཆེ་ཆུང་གཅིག་པ་རེད། ད་འདི་ཡང་ང་ལ་མ་ལབ་རེད། སོ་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 ལ་ཐུག་གི་རེད། བྱས་ཙང་འདི་གཅིག་པ་ཡིན་གྱི་ཡིན་གྱི་ལས་ད་ད་ལྟ་བར་དུ་རང་ཁོ་ན་གཅེས་པར་འཛིན་པ་རེད། ད་དུས་དེང་ནས་བཟུང་བ་ཅིག་གིས་ད་ནམ་མཁའ་མ་ཟད་ཀྱི་བར་དུ་ཨ་ནི་སེམས་ཅན་ཚང་མ་གཅེས་པར་འཛིན་གྱི་ཡིན་བསམ་པའི་ཕན་ཐོགས། སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་ཀྱི་ཡིན་བསམ་པའི་ཐོག་ནས་ཨ་ནི་ང་ཚོ་ཇི་སྲིད་ནམ་མཁའ་གནས་པ་དང་ཟེར་ཡ་འདོན་ཡ་བྱས། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར། འགྲོ་བའི་སྡུག་བསྔལ་སེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ།